ད་ཕ་མ་གཉིས་ཀ་ད་ར་དེ་ནས་ཞི་ལག་གཉིས་ད་ཞི་མོ་ཟིག་ཁྱོན་བསྡོམས་པས་ཁྱིམ་ཚང་དེ་སང་བཟའ་བ་ལྔ་ཡོད་ཟིག་བཟའ་བ་ལྔ་བོའི་ནང་གི་དེ་གི་ད་ཁིར་གཉིས་ཀྱི་དེ་གི་བཟའ་བ་གཉིས་ཀྱི་བུ་རྒྱུད་ཆ་གི་ནང་གི་ད་ཆེ་གཉིས་ཀ་དེ་གི་ཞི་ལི་ཡིན་ཟིག་ཆུང་བ་བོ་ཞི་མོ་ཡིན་ཟིག་ད་ར་དེ་ཆེ་གཉིས་ཀྱི་ནང་གི་ར་ཆེ་བོ་དེ་གི་ཨ་ཁུ་ཡིས་ད་ཁིར་ཆ་གི་དེ་གི་ས་ཆ་དེ་ན་ད་ཡ་མཚན་གི་དེ་གི་དགོན་པ་དགོན་ཆེན། དགོན་པ་དེ་མོ་བཟོ་ཟིག་དེའི་ནང་ང་དེ་གི་གྲྭ་བ་ཡིས་དེ་གི་བསྡད་ཡོད་ནི་མི་ཚད་པས། ད་དགོན་པའི་ནང་གི་ར་ཅིག་གྲྭ་བ་ཡ་ར་རྒན་གྲས་ཅན་པོ་ད་གྲྭ་བ་རྩིས་ཆེན་དེ་མོ་གི་ཅབ་ན་ཡོད་ནི་དེ་གི་གྲྭ་བ་ད་དེ་མོ་ཟིག་ཡིན་ཟིག་དེ་གི་ད་ཡིན་ཞག་དེ་དེའི་འཕྲོ་གི་དེ་གི་གཅིག་སྐྱ་རྒྱུད་དེ་གི་ཞི་ལི་ད་ཡིན་ཟིག་གཅིག་ཞི་མོ་ཟིག་ཡིན་ཟིག་ད་ཡིན་དུས་ད་དེའི་ཁྱིམ་ཚང་དེ་དེ་གི་འཚོ་བ་རོལ་སྟངས་ར་འདྲ་བོ་ཆི་མོ་ཟིག་ཡིན་ཟིག་ཟེར་དུས་ཧར་རྒན་དེ་ད། ད་དེ་གི་ཅིག་མདའ་བོ་ལག་ཆ་ཙིག་རེ་ཡོད་དུས་ད་ཆེ་རེ་ད་རྨོན་རི་དྭགས་གི་ད་རི་དྭགས་དག་གི་དག་ཏུ་བསད་དུས། ད་དེ་གི་དབྱར་དགུན་སྟོན་དཔྱིད་དུས་ཚིགས་བཞི་དེ་དེ་གི་ད་རི་སྐྱེས་གི་རི་དྭགས་དག་ཏུ་བསད་དུས་དེ་གི་ཅིག་ཁ་ཟ་རྒྱབ་གོང་གི་དེ་གི་འཚོ་བ་དེ་རི་དྭགས་ཟིག་བསད་ལས་དེ་བརྟེན་ནས་རོལ་བསྡད་དོ་ནི་དེ་མོ་གི་ཁྱིམ་ཚང་ཟིག་ཡིན་ཟིག་དེ་ཡི་ད་དེ་ཁིར་གི་རོ་དེ་ད་དུས་དང་རྣམ་པ་ཀུན་ཏུ་དེ་ཡི་ད་དེ་ད་སྙིགས་མ་དག་དག་སོང་དེ་ཡི་ད་ཟི་ད་རེ་ད་དེ། ད་ཉིན་ཅིག་ཟིག་ག་དེ་གི་ད་ཁིར་ཚང་གི་བུ་རྒྱུད་གསུམ་པོའི་ནང་གི་ར་དེ་གི་ད་དགོན་པའི་ནང་ན་ཡོད་ནི་གྲྭ་བ་དེ་ལོ་སོ་ཡ་ར་ཙི་གེ་ཟིག་ཞི་ལི་ཞི་མོ་མ་ཡིན་ནི་ག་བལྟས་ན་ཅིག་ཆེ་ཟིག་དེའི་དེ་གི་ད་ཧར་རྒན་ན་དེ་གི་ཡིན་ན་མིན་ན་ཁྱོད་དགོན་པའི་ནང་ང་ཟིག་ཤོག་ད་ཟེར་རེ་ཉིན་ཅིག་ད་མྱི་ཟིག་ག་སྐད་བསྐུར་རོ་ཟིག་སྐད་བསྐུར་རོ་དེ། དེ་གི་ཧར་རྒན་དེ་དེ་གི་དགོན་པའི་ནང་ང་ཞིག་སོང་ཟིག་དགོན་པའི་ནང་ང་སོང་དུས་ཆི་ཟེར་གི་ཟེར་དུས་དེ་གི་ད། ཁྱོད་ཡིན་ན་མིན་ན་དེ་གི་སྐད་ཟིག་ཡེ་དགོ་གི་ཟིག་དེ་གི་ད་ཁོས་འདི་ཡི་ད་དེ་ཅིག་རྨི་ལམ་འདྲ་འདྲ་ཁོ་དེ་མོ་རེད། དེ་གི་མྱི་གི་འདུག་གི་ད་ར་ད་ཁྱོད་ཡིན་ན་མིན་ན་དེ་གི་ཅིག་ཟ་རྒྱུ་ད་ར་ད་ཁྱོད་ཉུག་རྒྱུ་དེ་ད་ཧ་ལས་པ་ཟིག་དེ་གི་ཅིག་ཆི་ཟེར་རྒྱུ་རེད་བོ་ཚད་འདྲ་བོ་དྲག་འགྱོ་ཁོ་གི་དེ་མོ་ཡི་དེ་གི་ན་ད་ད་ནས་བཟུང་སྟེ་ཁྱོད་སྙིགས་མ་མ་ཡེ་ཅིག་བཅད་བཞག་ན་ཨ་བ་ཟེར་རེད། དེ་ཡི་ད་དེ་ད་ཧར་གི་ནི་བཤད་ཟིག་ད་རེད། ད་ཁོ་དེ་གི་ཧ་ཚེ་བའི་རིང་ང་དེ་གི་སྙིགས་མ་དག་དག་ཡོང་ནི་རེད། ད་ཁོ་མི་སྙིགས་ཟེར་རེད། དེ་གི་བཅད་འཇོག་དགོ་ན་ད་བདེ་མ་ཨ་གི་ཅིག་ཧར་རྒན་གི་དེ་ཟིག་ཟེར། ད་ཡ་དེ་ཡིན་ན་ད་ཁྱོད་ཚེ་དེ་མ་བ་ན་ཁྱོད་ལོ་ཚིགས་ཡིན་ན་མིན་ན་དེ་གི་ཁྱོད་བཅད་དགོ་གི་མ་བཅད་དེ་ཚད་མེད་གི། ད་བཀའ་ཁྲི་ལས་ཀྱི་རྒྱལ་མོ་ཁྱོད་མི་བཅད་རྒྱུ་ཟིག་ཡིན་ན་ཨ་གི་ཁྱིམ་ཚང་དེ་ད་ཅིག་ཆི་ཟེར་རྒྱུ་རེད་བོ་གོད་ཆག་ཟེར་དགོ་ན་དོན་དག་ཟེར་དགོ་ན་ད་ཡ་མཚན་པ་ཟིག་དེ་གི་བྱུང་གི། ད་གི་ད་ཁར་སང་གི་ད་གི་གྲྭ་བ་ཆེ་བོ་ད་བུ་ཆེ་བོ་རེད་དེ། ད་རྩ་བ་ཉིད་ནས་ད་གི་ཁྱོད་ཚེ་དེ་ད་གི་སྡུག་པ་དུ་མ་ཆོད་ན་ར་ཁྱོད་ལོ་གཅིག་ག་མི་ཉན་ནོ་སེམས་ཐག་གོར་མོ་རྡོ་རེད། ད་གི་ད་གི་ཁྱིམ་ཚང་དུ་ཅིག་གཞི་ཁ་ཟིག་བལྟས་ནས་ཅིག་བདེ་མོ་སྐྱིད་པོ་ཟིག་གི་ཁྱོད་ཨ་འདི་ག་བསམ་དུས་གི་ནི་ད་ཁྱོད་ཡིན་ན་མིན་ན་ད་གི་ལོ་ཚིགས་གི་སྡུག་པ་དུ་ཧྲུན་མིན་ན་ད་གི་སྡུག་པ་དུ་མ་བཅད་དེ་ཨ་གི་མགོ་དེ་ད་གི་ཅིག་དོན་དག་ཟིག་ག་ཆེ་བོ་ཆེ་བོ་ཟིག་ད་གི་ཐོན་ལ་ཡོད་གི། ད་གི་ད་ནི་སེམས་ཐག་གོར་མོ་རྡོ་ཡིན་དུབ་ཟིག་དེ་ད། ད་ཚེ་དེ་ཁོ་བ་ནི་མ་རེད། ད་ད་གི་ཅིག་མྱི་ཚེ་དེ་ཁོ་རང་གི་ཅིག་ཁེག་སོ་བྱེད་འདྲ་བོ་དེ་རེད། ད་རེད། ད་ནི་ད་གི་ཆི་ཟིག་རེད་ཟེར་དུས་གི་ནི་ཁོ་ཡིན་གཅིག་མིན་གཉིས་གི་ད་གི་ག་ཡིན། ད་ནི་ད་གི་ཆ་གི་གུར་གེམ་བྲག་གི་ལོ་རྒྱུས་བཤད། ད་གུར་གེམ་བྲག་གི་ལོ་རྒྱུས་བཤད་དུས་ད་ཁར་སང་གི་བུ་ཨ་ཁུ་དེ་ད་གི་སྐད་ཆ་དེ་བཤད་བཏང་ངས་ད་གི་ད་ཧར་རྒན་གི་ད་གི་ད་ལོ་གཅིག་ག་ཁོས་ད་གི་སྡུག་པ་དེ་འཛེམ་འཇོག་ག་ཟེར་རེད། ད་དམ་བཅའ་ན་འགྲོ་ཡིས། ད་ནི་ད་ཅིག་འུ་རེད་དེ་དུ་མོ་གི་ལག་ཆ་རེ་ཡོད་ཟིག་ད་ཆ་ག་ར་ད་གི་ད་ཁོ་ཚེ་དེ་བཅད་ནི་མིན་ལོ་གཅིག་ག་ཁོ་མི་འཛིན་ཁོ་ཐག་ཡིན། ད་གི་ད་ཆེ་གེ་ད་གི་ད་གང་ལྟར་ཁིར་གི་ད་གི་བུ་རྒྱུད་གསུམ་པོ་ཟིག་དེའི་ནང་གི་ད་གི་ཆེ་བོ་རེད། ལྷག་པར་དུ་དགོན་པ་དེའི་ནང་ནས་ར་ད་སྤྱིར་བཏང་གི་ཁྱིམ་ཚང་ཟིག་ག་མཚོན་ན་སྐྱབས་རྗེ་མགོ་གི་གསེར་ཐིག་མུན་ནག་ནང་གི་མར་མེ་རེད། དེ་ར་ད་གི་དགོན་པའི་ནང་གི་ར་ད་གི་ཨ་ཁུ་རྩེ་བྲིས་གི་ཆེབ་དུ་མོ་ན་ཡོད་ནི་དུ་མོ་ཟིག་ཡིན་ཟིག་ད་ཡིན་དུས་ད་གི་ད་ཁིར་གི་འུ་ཆོག་ར་ད་བར་དེ་བཞག་གི་ད་ལོ་གཅིག་ག་ཁོ་ད་གི་མི་ཉན་གི་ནོ་སེམས་ཐག་ཡིན། ད་ད་ཧན་ཟིག་ཟིག་དུས་ཁོ་རང་ཉིད་ད་གི་ཆུང་དུས་ནས་ད་གི་གོམ་ཆ་འགྲོ་དུས་དང་བུད་སོང་ནོ། ད་ཁོ་མི་ཆོག་གི། དེ་ནས་ད་ཁར་སང་གི་གྲྭ་བ་གི་ཡ་ད་ཁྱོད་ཧྲ་གི་ལོ་གཅིག་ག་ཁྱོད་ཧྲ་ལ་ཟིག་ཤི། དེའི་ལོ་གཅིག་གི་ཁ་གང་ནི་ད་ཡང་ཨ་ནི་གི་ཡང་བསྐྱར་ད་གི་བཅོས་ཡེ་ད་ཟེར་རེད། ད་གི་ད་དེ་ཡི་ད་ག་དང་དུ་ཕྱིར་ར་ཡེ་ཐོན་ནོ་ད་སྙིགས་ནས་མ་སོང་བ་དེ་ཡི་ད་ཟི་མི་ད་སྔ་མ་ཁིར་གི་འཚོ་བ་རོལ་སྟངས་ནས་འགྲོ། ད་ནང་དེའི་ནམ་དཀར་དེའི་སོང་ཉི་མ་ཆ་རེ་མི་ཐོན་གྱི། ད་མིན་ན་ནམ་དཀར་དེའི་སོང་ས་རིག་དེའི་ཐོན་ནོ་གྱི་དུ་མོ་ད་རི་དྭགས་རྩ་ཆེ་ཆུང་ཆི་ཟིག་ཡིན་ན་ད་གི་བསད་དེ། ད་དཔེར་ན་དུ་མོ་ཡི་ད་གི་དེའི་ཤ་ཁྲག་ཆ་ག་གི་འཚོ་བ་ནས་འགྲོ་རོ་དེ་དུ་མོའི་འཇོ་བོ་ནི་ཁྱིམ་ཚང་དུ་མོ་ཟིག་ཡིན་ཟིག་ད་རེད། ད་ཡིན་ན་ད་གི་དུ་གང་ལྟར་ཡང་དེའི་ད་གི་འཚོ་བ་དུ་མ་གཏོགས་པའི་གཞན་པ་འཚོ་བ་རོལ་གྱི་མེད་ནི་དུ་མོ་གི་ཁྱིམ་ཚང་ཐབས་སྡུག་ཡང་མ་ཡིན་ཟིག་དུ་མོའི་ཁིར་གི་ཡིན་ནི་བསྡད་དུས་ད་ཁིར་གི་སྔ་ན་ད་གི་དུ་མོའི་སྙིགས་མ་ཡིན་འཇོ་ལོ་བའི་བཞག་ནོ་ད་རང་རང་བསྡད་འདུག་གོ་དུས་ད་འདུག་ཚོད་མེད་ད། ད་ཁིར་གི་ས་ནི་དུ་མོ་ཡིན་ཟིག་ད་གི་ཉིན་ཅིག་ཟིག་ག་ད་ཁིར་ཚང་ཧ་ར་ད་གི་ཀ་ཀི་ཟི་ན་ཡོད་ཟིག་ད་ར་ད་ས་འདུག་གོ་དུས་ཁིར་གི་ཧ་ར་ད་གི་ཀ་ཐོག་གི་ཡ་ར་ད་གི་སྟེང་ཐོག་ཟིག་སོང་། ད་ཡི་ས་བསྡད་དུས་དུ་མོ་ཡིན་ཟིག་ནང་དུས་ཟ་ར་ས་བསྡད་ན་ད་དགོང་མོ་ཕྱི་རོ་ས་འདུག་ནས་སོང་ན་ས་བསྡད་དུས་ད་ཡི་དུས་ཁིར་ཚང་ནས་ཧ་ར་ད་གི་ད་ལྷོ་ཕྱོགས་ས་ཧ་ར་ལྟ་སི་དུ་མོ་གི་ད་གི་ད་ཁིར་ཚང་གི་ད་གི་ཁ་གཏད་གི་དུ་ན། ད་བྲག་ཟིག་ག་ད་གི་དམར་བོ་ཟིག་ག་ད་ཡ་མཚན་གི་ད་གི་བྲག་རི་ཆེ་པོ་དུ་མོ་ཟིག་ཡོད་ཟིག་ད་ར་དེ་བྲག་དེའི་མྱིང་ང་ད་ས་ཆ་དུ་ནས་ད་གི་གུར་རྒན་ཚང་ཟེར་ཟིག་ གུར་རྒན་ཚང་ཟེར་བྱེད་གི་དེ་གི་དོན་དག་དེ་ཆི་ཟིག་ཡིན་རེད་ཟེར་དུས་དེ་གི་བྱ་གོས་བུར་ཅན་པོ་དེ་ད་དཔེར་ན་དེ་གི་བྱ་གཅིག་ཙམ་མ་ཡིན་པའི་དེ་གི་ད་བྱ་དེ་གི་སྟོང་ཕྲག་གི་དེ་གི་དེ་བྲག་དེའི་ངོ་དེ་གི་སྐོར་ར་ཡི་དེ་གི་ཚང་བཞག་གི་དེ་ཡི་བསྡད་བསྡད་བོ་ནི་དོན་དག་ར་འདྲ་བོ་དེ་མོ་ཟིག་ཡིན་ཟིག་དེའི་དེ་གི་གུར་རྒན་བྲག་ས་ཧ་རབ་དེའི་ད་དེ་གུར་རྒན་བྲག་གི་བྲག་བར་ཟིན་ན་ད་སེ་རོ་ཟིག་ད་ལྷག་པར་དུ་དེ་གི་དགོང་མོ་ཉི་མ་འཇའ་ཁ་ཡིན་ན་ནང་དེ་ཉི་མ་ཤར་རོང་ཁོ་དེ་ཡིན་ན་དེ་མོ་གི་བར་མཚམས་དེ་ད་སེར་ལངས་ངེ་ཟིག་ད་ཧ་རབ་དེ་དེ་འོད་ཆེན་འོད་ཆེན་ཡ་མཚན་དེ་མོ་གི་ད་གཉིད་གི་མི་བཟོད་ནི་དེ་མོ་གི་དེ་གི་ཅིག་མདོག་ཡ་མཚན་ཅན་ཟིག་ཡོད་ཟིག་ད་ཉིན་ད་ཉིན་ད་ཁུར་གི་བལྟས་ཟིག་ཉིན་ད་ཉིན་ད་བལྟས་ན་ཉིན་ད་ཉིན་ད་ཡོད་ཟིག་ཡོད་དུས་དེ་གི་ད་ཁུར་གི་མ་ར་དེ་གི་ཁུར་ཆ་གི་ད་གྲོང་བ། གྲོང་ཚོ་བཟོ་ནོ་དེའི་སྟེང་དུ་ར་སོང་དུས་དེའི་གྲོང་ཚོ་དེའི་སྟེང་ན་སྒར་གི་མང་ང་དེ་གི་ད་མ་ནེ་བཏོན་ནས་འཁོར་ལོ་སྐོར་རེ་དེ་གི་ད་ཉིན་འདུག་འདྲ་འདྲ་ཡི་དེ་ཡི་བསྡད་དོ་ཟིག་ད་ཁུར་གི་རྒྱུན་ལྡན་གི་སྨྱུག་མ་འཇོ་འདྲེ་ད་སྨྱུག་མ་འཇོ་ཚིག་གི་ད་ཡོང་འབབ་འགྲོ་ར་འགྲིག་དོ་ནི་དེ་མོ་ཡིན་ཟིག་ད་ར་ད་ཁུར་གི་ལོག་ཅིག་ག་ཁས་བླངས་དམ་བཅའ་ཡི་བསྡད་དོ་འདྲེ་དེ་མོ་ཡི་དེ་གི་ནི་དེ་གི། ད་འགྱོ་བ་ནི་མ་རེད། མ་བ་དེ་སྒར་གི་ཆ་གི་ནང་སོང་གི་དེ་གི་ད་སྒར་གི་ཆ་གི་ཁུར་གི་ཁ་བརྡ་བྱ་དུས། ད་ཁ་བརྡ་བྱ་དུས་ཆི་ཟིག་གི་དེ་གི་ཁ་བརྡ་བྱ་ཟིག་གི་ཟེར་དུས་དེ་གི་ད་སྤྱིར་ན་དེ་གི་གོས་བུར་ཟེར་གོ་ནོ་དེ་ཚང་དེའི་ནང་ང་ཅིག་རིན་ཐང་ཅན་རིན་པོ་ཆེ་དེ་མོ་ཡོད་ཁ་ནི་ཨེ་རེད་དེ་མོ་ཟིག་དེ་གི་དྲིས་ཟིག་དྲིས་དུས་ཆི་ཡིན་ཟིག་ཟེར་ད་རང་ཡིན་ནི་ཟིག་ད་ར་ཨ་མི་ཤེས་དེ་གི་ཡོད་མེད་ཤེས་ནི་མ་རེད། དེ་གི་ད་སྒར་གི་ངོ་མ་ད་ངོ་མི་ཅིག་མགོ་དཀར་རོ་མིག་དམར་རོ་མིག་ལྗང་ཁའི་ལོག་དོ་ནི་ཆ་གི་དེ་མོ་ཟིག་ཟིག་ད་བྱ་གོས་བུར་འདྲ་འདྲ་ཟེར་དུས་དེ་གི་ད་དགོས་རྒྱུ་གི་དེ་གི་ཤ་མི་དགོས་རྒྱུ་གི་སྨན་སོབ་ཟེར་ནི་ཐང་ང་དེ་གི་ད་མདོར་ན་དེ་གི་ཅ་ལག་ཆེ་ཆུང་ཆི་ཟིག་རིག་ན་དེ་གི་གོས་བུར་གི་ཚང་ན་འདྲ་ཟེར་དུས་གི་ནི་ཚང་གི་ནང་ད་ཁུར་གི་ཅིག་ལོན་ལོན་གཉིས་ཀ་ཁྱེར་འགྱོ་ནི་དེ་མོ་ཟེར་འདྲེ་དེ་གི་དེའི་ནང་རིན་པོ་ཆེ་ཡོད་ནི་ན་མེད་ནི་ན་ད་ཁོང་ཆ་གི་མི་ཤེས་མིན་ན་ད་གོས་བུར་དེ་ཅིག་དགོས་མི་དགོས་ཆ་གི་ཁྱེར་སོང་ཚང་གི་ནང་ཡར་དཔུང་འཇོག་ནི་དེ་གི་དེ་མོ་ཟེར་ལྟར་ནི་རེད། དེ་གི་ད་སྤྱིར་བཏང་གི་ཁོང་ཆ་ཉམས་མྱོང་ར་ཡོད། ཁོང་ཆ་རིག་མྱོང་བ་དེ་ར་ཉམས་མྱོང་མིན་ན་དེ་གི་ད་ཆ་ག་ཅིག་རྒན་པ་སུ་ངག་ནས་ངག་ཏུ་བརྒྱུད་དེ་ཡོང་ནོ་གི་སྐད་ཆ་ཡང་དེ་གི་དེ་མོ་ཡིན་ནི་རེད། དེ་མོ་ཡིན་དུས་གི་ན་ད་ཡ་མཚན་དེ་གི་ཚང་གི་ནང་འདྲ་མིན་སྣ་ཚོགས་དེ་གི་བཟང་ངན་ཆ་ཁྱེར་འོང་གི་དེ་གི་བྱ་དབྱུག་ཅན་དེ་མོ་ཟིག་ཡིན་ནི་རེད། སྟབས་ཟིག་ཟིག་ད་ནི་ད་ཉིན་ད་ཉིན་ད་ཁུར་གི་ད་ཐ་ར་ཡོང་ཁ་བརྡ་ཡ་དེ་མོ་གོས་བུར་དེ་བཏང་ན་རིན་ཐང་ཅན་ཆི་ཟིག་ཡོང་རེད་དེ་མོ་ཟིག་དྲིས་ཟིག་ད་རེད། དྲིས་དུས་ད་ད་ནི་རྒད་པོ་ལོ་ལོན་ཟིག་གི་ད་ཅིག་རིན་ཐང་ཅན་སོ་ཟེར་རི་མི་ཤེས་གོ་ད་རེད། ད་བྱ་གོས་བུར་ཟེར་གོ་ནོ་ད་ད་ཆ་གི་སེམས་ཅན་ཟིག་འདང་བརྒྱབ་ན་བི་ལ་ཡ་རི་ཤལ་ཟེར་རི་དེ་མོ་ཡོད་ཁ། ལུག་ཟིག་འདང་བརྒྱབ་ན་ལུག་གི་ལག་ག་ཚེར་མོ་ཟེར་རི་ད་དེ་མོ་ཡོད་ཁ། དེ་གི་དེ་ཚེར་མོ་ཅན་པོ་དེ་འཕྲོ་ད་ད་གོས་བུར་ཟེར་ན་དེ་གི་ཚེར་མོ་ཅན་པོ་ད་ཁ་ཚོགས་གི་ཡ་ར་དེ་ཐོན་འདི་དེ་གི་འདི་ཕྲུ་གུ་རེ་ཁྱེར་འཇོག་ནི་དེ་མོ་ཡོད་ནི་རེད། ཡོད་ན་དེའི་མྱིང་ང་དེ་གི་གོས་ཆུག་ཟེར་རི་ད་ཅིག་གོས་བུར་ར་མ་གཅིག་པའི་དེ་མོ་གི་དེ་གི་ཆུག་ཟེར་ནི་རེད། ད་བྱ་གོས་བུར་མ་ལ་དེ་གི་གོས་ཆུག་ཟེར་རི། བྱ་གོས་ཚེར་མ་ལ་གོས་ཆུག་ཟེར་རི། གོས་བུར་ཡོད་ཡོད་དོ་དེ་གི་གོས་ཆུག་ཡོད་ནི་མ་རེད་ད་རེད། ཚེར་མོ་ཅན་པོ་གོས་བུར་གི་ནང་གི་དེ་ཚིག་ནས་འགྲོ་དེ་ཅན་པོ་དེ་དེ་གི་གོས་ཆུག་ཟེར་རི་དེ་མོ་གི་དེ་གི་ཆུག་ཟིག་ཡོད་དར་ནི་རེད། དེའི་ཆུག་དེ་ཡོད་སྟངས་དེ་ད་ཆི་ཟིག་ཡིན་ནི་རེད་ཟེར་དུས་དེ་གི་ཆུག་དེ་ད་ཅིག་བླ་མ་མྱི་དཔོན་སྐུ་དྲག་ད་དེ་མོ་གི་དེ་གི་ཅིག་ཁུར་གི་འགོ་བ་ཆེ་པོ་འོ་ད་དེ་མོ་ཆ་ག་དགོས་རྒྱུ་ཟིག་ཡིན་ནི་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་ཡ་མཚན་གི་ཤེས་སྐྱིད་དེ་གི་ཤེས་རྟོགས་ཟིག་ག་ད་གོས་ཆུག་དེ་མ་གཅིག་པ་དེ་མོ་ཟིག་ཡོད་ནི་རེད། ད་དཔེར་ན་མྱི་ཟིག་ག་དེ་གི་ཕྱུག་བདག་ཆེན་པོ་ཡིན་ན་ཆོག་གི། ཐོབ་ཐང་ཅན་གི་དཔོན་པོ་ཆེ་པོ་ཡིན་ན་ཆོག་གི། ཐོབ་ཐང་ཅན་གི་བླ་མ་ཆེ་པོ་ཡིན་ན་ཆོག་གི། དེ་མོ་ཟིག་ག་དེ་གི་གོས་ཆུག་ཟིག་ཁུར་གི་གསོས་ཁུར་གི་རྩིབ་ན་ཡོད་ན། ད་ཆི་ཟེར་ནི་རེད་ཟེར་དུས་ཕ་རོལ་བའི་དེ་གི་མྱི་ཟིག་ག་ད་མྱི་ཟེར་གོ་ནོ་དེ་དེ་གི་མཁྲིས་ཀ་འདྲ་འདྲ་ན་ཡི་མྱི་བཟང་ང་ཟིག་ད་ཆ་ག་འཇིག་རྟེན་ན་དཔེ་ཟིག་ག་དེ་གི་མྱི་དགའ་ཟིག་ཡོད་ན་ཨ་ཤ་བསམ་ནི། རྟ་དགའ་ཟིག་ཡོད་ན་ཨ་ལོག་བསམ་ནི་ཅན་པོ། ད་མདོར་ན་སྤྱི་ཚོགས་གི་ཁྲོད་ན་དེ་གི་མྱི་དགའ་སའི་ཀི་ལི་ཟིག་དེ་གི་མ་རི་སྡེ་ཟིག་གི་ནང་ཡིན་ན་ཆོག་གི། ཡུལ་ཁམས་ཟིག་ན་ཆོག་གི། དེ་མོ་ན་ད་ཅིག་སྐྱ་སེར་གང་རུང་གི་ནང་ན་ཡ་ར་དེ་གི་མ་གཅིག་པ་དེ་མོ་འཚར་ལོངས་ན་འདྲ་བྱུང་བའི་དེ་མོ་ཡ་ར་གོང་བ་འབུད་རྒྱུ་འདྲ་ད་ར། དེའི་སྟེང་ང་དེ་གི་ད་ཐག་ཉེ་རྒྱང་དེ་གི་ལྷག་པར་དུ་དེ་གི་ཐག་རིང་ང་བལྟས་ན་ཐག་ཉེ་གི་དེ་གི་མཐུན་ནི་རེད། དེ་མོ་ཡི་དེ་གི་ན་དེ་གི་ད་མཁྲིས་ཀ་འདྲ་བོ་ན་ཡི་གནོད་སྐྱེལ་ནི་དེ་མོ་གི་རིགས་ཡོད་ནི་རེད། དེ་གི་ད་མྱི་ཐག་ཉེ་རྒྱང་གང་གི་གནོད་སྐྱེལ་འོང་ན་གནོད་སྐྱེལ་གོ་ནོ་དེ་གི་ད་སྐྱབས་བསམ་ཁོ་དེ་མྱི་ཕ་རོལ་བ་དེ་དེ་གི་བསམ་པའི་ནང་ཨ་ཆ་ལྷད་སྦྱོར་བའི་ནང་དུག་ཅན་པོ་དེ་མོ་གི་དེ་གི་གཅིག་ན་བསམ་བློ་གི་སྟེང་གི་དེ་གི་གནོད་སྐྱེལ་གོ་ན། གཉིས་ན་ཟས་ཆུ་ཟ་མ་གི་སྟེང་གི་གནོད་སྐྱེལ་གོ་ན། གསུམ་ན་དེ་གི་ད་འདམ་ཚོང་གི་སྟེང་གི་གནོད་སྐྱེལ་གོ་ན། གནོད་སྐྱེལ་གྱི་གོ་དེ་གི་ན་ཁུར་གི་དེ་མོ་ཤེས་རྟོགས་གི་ཤེས་འཇོན་སྐྱེ་ཟིག་ཡོད་འདྲེ། དེའི་ཆ་གི་ད་གོས་ཆུག་ཟེར་གོ་ནོ་དེ་དཀོན་མོ་དཀོན་མོ་ཟེར་འདྲེ། ད་ར་དེ་ཅན་པོ་དེ་ད་དེ་མོ་གི་ཅིག་སྐུ་དྲག་མྱི་དཔོན་ཚོང་དཔོན་དེ་མོ་གི་རིགས་ག་དགོས་རྒྱུ་ཟེར་འདྲེ། དེ་གི་གོང་ཡ་མཚན་ཁུག་ནི་རེད། ཡ་གོས་ཆུག་གོ་དེ་ན་གོས་ཡོད་ར་མ་གཅིག་པའི་དེ་གི་ཁུར་ཆ་མ་གཅིག་པའི་ཆུག་ཁ་ཁ་ཟིག་ན་རེད་ཟེར་ཟེར། ད་ར་ཁ་ཁ་ཟིག་འདྲེ་དེ་གི་ཆུག་ཟིག་འདྲེ་ཟེར་ཟེར། དེ་ན་དེ་ད་ཅིག་བྱ་སྤྱིར་བཏང་འགྲོ་དེ་དེ་མོ་ཆ་ག་ར་དེ་གི་མི་འདྲ་ནི་དེ་མོ་ཟིག་འགྱུར་ར་ཟེར་ཟེར། ད་ཡིན་ནི་རེད། ད་གོས་ཡོད་གི་ཚང་སུ་བརྩི་བ་སོང་བའི་ད་ཉན་མྱོང་བ་ཁོང་ཆ་གི་ཉན་མྱོང་བ། གོས་ཆུག་ཟིག་ཅིག་འཛིན་མ་མྱོང་བཙོང་མ་མྱོང་ཉན་མྱོང་བ། ད་ར་ཉན་དུས་ དེ་གི་ཨ་ཆི་ཆི་གི་ཟིག་གོ་ན་ཨ་ན་མ་ན་ཟིན་ནི་རེད། དེ་ཟིག་གོ་ས་ཟིག་ག་ད་ལྟ་མོ་ཡི་དེ་གི་ཚང་གི་ནང་སོང་ན་ད་100%་དེ་གི་གོ་ཆིག་ཡོད་ནི་རེད། དེ་མོ་ཡིན་ནི་རེད་ཟེར་རེད། དེ་ཡི་ད་དེ་བཤད་ཟིག་དེ་བཤད་དུས་ག་དང་ཧ་ར་དེ་གི་ཡེ་སོང་། ད་དགོང་མོ་ཉལ་ཡི་དེ་ཡི་འདང་རྒྱབ་ཟིག་ད་རེད། ད་ཁོ་ལོ་གཅིག་གི་རིང་གི་ང་ད་ཁོ་ཡོང་དགོས་ཟིག་ད་སྔན་ཆད་ཁོ་དེ་གི་ཅིག་རི་དྭགས་རྩ་ཆེན་རྩ་མེད་ཆི་ཟེར་ན་དེ་གི་བསད་དུས་དེ་མོ་འཇོག་གི་བསྡད་དུས་ད་མ་མཐའི་ར་དེ་གི་ཅིག་ཁིར་གི་ནང་གི་སྐད་ཐང་ན་ན་ཡ་མཚན་གི་དེ་གི་རིན་ཐང་ཅན་ཟིག་ག་མ་ཡིན་ན་རེད། ད་ལོ་གཅིག་གི་དེ་གི་ཤ་ཟ་རྒྱུ། ད་གཞན་པ་ཟིག་ནས་དེ་གི་ཁོ་མོ་སྐར་མ་ཟིག་དེ་གི་ཧུག་དགོ་ནི་མ་རེད། དེ་མོ་ཡི་དེ་གི་ནི་ད་དེ་ན་དེ་གི་ཁོ་ཡོང་འབབ་འགྲོ་ཡོད་ནི་རེད། དེ་རེད། ད་ད་ལོ་དེ་གི་ཡོང་འབབ་ཟིག་གི་དེ་གི་ཁོ་མཆོད་ཟིག་ཡོད་ནི་མ་རེད། དེ་མ་ཡོད་ན། ད་ངོ་མ་དེ་གི་གོ་ཆིག་ཁུར་མ་ཟིག་ཆི་བཏང་ན་དེ་མོ་གི་རིན་ཐང་ཅན་ཟིག་ཡིན་དུས་ད་ལོ་གཅིག་གི་དེ་གི་ཡོང་སྒོ་ཟེར་དགོ་ན་ཆོག་གི། འབྱོར་སྒོ་ཟེར་དགོ་ན་ཆོག་གི། དོ་འདང་རྒྱག་མི་དགོ་གི། ཚ་ཁེ་ད་དེ་གི་གོ་ཆིག་ཟིག་དེ་གི་ཡོད་ལ་དེ་གི་ད་གུར་རྒན་ཚང་ཟེར་གོ་ས་བོ་གང་གི་ངོ་ན་གུར་དཀའ་མོ་ཟིག་མང་གི། དེ་གཅིག་ཉན་ནས་འཇོག་དགོ་གི་བསམ་མི་ད་ཤར་ལོང་ངེ་དེ་གི་ད་བུད་སོང་ཟིག་ཡ་བུ་ཁོ་ཆ་གི། ཤར་ལོང་ངེ་སོང་ད་དུས་ད་ཆི་ཟིག་ཡིན་ཟིག་ཟེར་དུས་དེ་གི་ད་བཤད་གུར་རྒན་ཚང་ཟེར་གོ་སོ་དུས་དེ་གི་འདའ་བ་སོང་ད་དུས་ད་ཁིར་གི་ཉན་ཟིག་ཁིར་གི་ཉན་དུས་ད་ངོ་མའི་སྐྱེ་བ་སྔོན་གི་དེ་གི་ཅིག་ལས་དབང་གི་དེ་གི་སྨོན་ལམ་གི་རྒྱབ་ཕྱོགས་ཟིག་ན་ན། ད་ཆི་ཟིག་དེ་གོ་ན་ན་དེ་གི་ཁིར་གི་སོང་ཉན་དུས་ད་ཆི་གི་ཟིག་ཟིག་གོ་ན་ན་འདྲ་དེ་མོ་གི་དེ་གི་སྒྲ་ཟིག་དེ་གི་ཅག་གི་བརྡ་ཟིག་ཁིར་གི་མཐུན་མཐུན་ད་དེ་གི་ཉི་མ་གསུམ་མ་ཉན་ནས་སོང་ཟིག་ད། ཉི་མ་གསུམ་པོའི་ནང་གི་ཉི་མ་སྟག་ག་མ་བོ་ཁིར་གི་ཞི་ལུ་ཟིག་ཡོད་ཟིག་ད་ཐམ་གི་དེ་གི་ཞི་ལུ་གཉིས་ཡོད་ནི་ནང་གི་ཆེ་བོ་ཨ་ཁུ་རེད། འབྲིང་བོ་སྐྱ་རྒྱལ་རེད། ད་ཁིར་གི་ཅིག་སྙིགས་མ་སྙིགས་ནས་འཇོག་སུ་ད་དེ་མོ་ཆ་ག་དེ་གི་འདོག་གི་དེ་གི་རྩབ་གི་བརྡ་ཟིག་ད་རེད། དེ་གི་ད་ཐད་ཀར་དུ་དེ་གི་སོང་ད་དུས་དེ་ཡི་གཅིག་ཉན་ནས་དེ་ཡི་ཟིག་ད་ར་ཡི་དུས། ད་གང་ལྟར་བཤད་ན་དེ་གི་ཧ་བོ་གཉིས་ཀའི་སྣ་ལ་མ་དེ་གི་ཆི་གི་ཟིག་ཟིག་གོ་ནི་ར་འདྲ་དེ་མོ་ཟིག་དེ་གི་ད་ཅག་གི་བརྡ་ཟིག་ད་དུས་དགོང་མོ་དེ་གི་ཕྱིར་ར་ཡོང་ངེ་ད་ཧ་བོ་གཉིས་ཀྱི་དེ་གི་ཅུ་ཡི་ད་དུས་ད་མདོར་ན་དེ་གི་ཆི་གི་ཟིག་ཡོད་གི། གཉིས་ཆི་གི་དེ་བཟུང་བཞག་ན་ད་དེ་གི་སྒར་གི་ཆ་ག་བྲིས་ན་དེ་གི་ད་ཅིག་ཁིར་གི་བླ་མ་མྱི་དཔོན་ད་སྐུ་དྲག་གི་རིགས་ཚོང་དཔོན་གི་རིགས་དེ་མོ་དེ་གི་འབྱོར་ལྡན་འཇམ་པོ་དེའི་རིགས་དེ་དགོས་རྒྱུ་ཟིན་རེད། ད་རང་ང་ཅིག་100 200 1000 2 དེ་མོ་ཡིན་ནི་མ་རེད། དེ་གི་ལོན་བཏང་ན་ཁྲི་ཚོ་མང་ང་ཁུག་ནི་རེད། དེ་མོ་ཟེར་གི། དེ་གི་ད་100་དེ་གི་གུར་མང་ང་ད་གང་གི་ཚང་གི་ནང་ན་དེ་གི་གོ་ཆིག་ཟིག་ཡོད་གི། གཉིས་གི་གོ་ཆིག་དེ་ཟིན་ད་ད་གོ་ཆིག་དེ་གཉིས་གི་བསད་གོ་ནི་མ་རེད། དེ་གི་མ་བསད་དེ་གི་ནི་ད་དེ་ཡང་ཅིག་གཉིས་པ་ན་འགྲོ་མེད་གི། ཡོང་སྒོ་ཟིག་ར་ཡོད་གི། དེ་བཟི་ཧ་བོ་གཉིས་གི་དེ་གི་ཁ་ཧང་ཟིག་ཁ་ཧང་ངེ་དེ་གི་ད་ཉིན་ཚིག་ཟིག་ག་ཁིར་ཧ་བོ་གཉིས་ཀ་སོང་ད་དུས་ད་གུར་རྒན་དྲག་གི་དེ་གི་ཚང་གི་ནང་འགྱོ་ཐབས་ཟིག་ག་དེ་གི་སྐོར་ར་གོ་ར་ཡི་ད་ཁིར་གཉིས་ཀྱི་རྒྱུས་ལོན་འདྲ་འདྲ་ཡི་ཟིག་ད་ར་ད་ཚང་དུ་ད་མཐའ་ཀ་སྐོར་ར་གོ་ར་དེ་གི་བྲག་དམར་བོ་དེ་མོ་ཆེ་ཟིག་གི་དེ་གི་སྐོར་ད་དུས་དེ་གི་ད་དེའི་སྐྱིད་ཚོད་ན་ད་སྤང་ཟིག་ག་ཤབ་ཚི་ཅིག་གི་དེ་གི་ད་ཆེ་ཟིག་ག་ཡ་རབས་དེ་དུས་ལྟེམ་ཆ་ཆེ་ཟིག་ག་ད་ཧ་ལས་པ་དེ་ནི་ཧ་ར་འཁོར་དུས་དེ་གི་ད་ཡར་ཀ་གི་བྲག་དེ་མ་ར་འདི་མི་ཡི་ད་དེ་བཤམ་འདྲ་བོ་ཡོད་ནི་དེ་གི་ཁ་འོག་ད་ར་འཆམ་ཟེར་དགོ་ན་ཆོག་གི། བྲག་ཁུང་ཟེར་དགོ་ན་ཆོག་གི། དེ་ར་ཆེ་ཟིག་ཡོད་ནི། སྔུན་ན་དེ་གི་དེ་མོ་གི་བྲག་དེ་མ་ཆེ་ཟིག་ཡོད་ནི། དེ་མོ་ཟིག་ཡིན་ཟིག་ད་ར་ད་དེའི་སྟེང་རིག་སྟེང་ང་མ་ར་དེ་གི་ཤིང་ར་འདྲ་དེ་མོ་ར་བ་ར་ཡོད་གི་རང་དེ་གི་དེའི་ལྟེམ་ཆ་ཆེ་བོ་བཏང་སོང་གང་འདྲ་ཟིག་ཡོང་ཁོ་ནི་དེ་མོ་ཟིག་ཡིན་ཟིག་དེ་གི་ད་གུར་མང་ཟིག་ད་སྐྱེ་སྐྱེ་ཟིག་ཡིན་ཟིག་ད་ཡིན་དུས་དེ་གི་ད་ཆི་ཟིག་ཟིག་ཟིག་དུས་དེ་གི་ཁིར་གཉིས་སྐོར་ར་སྐོར་ར་ཟིག་ཟིག་ད་ར་ད་ཟུར་ཡི་ཧར་སར་ཟིག་ནས་དེའི་གུར་རྒན་ཚང་དེའི་ནང་འགྱོ་རྒྱུ་ཟིག་ག་ད་འཁྲིར་སོང་ཟིག་དེ་གི་ཅིག་འགྱོ་ཐབས་ཟིག་མ་ཐོན་ཟིག་ད་ཡ་ར་ཡུལ་གི་ཧུར་རྩེ་ན་ད་བྲག་དམར་བོ་ཟིག་ག་ཡ་མཚན་གི་ནང་འཛུག་འཛུག་ཟིག་ག་ད་དཔེར་ན་མྱི་ཟིག་ར་འདྲ་དེ་མོ་གི་བྲག་མདོང་མདོང་ཟིག་ཡོད་ཟིག་ད་ནི་མ་ར་འཁོར་ད་དུས་དེ་གི་བལྟས་དུས་ད་འདོན་པ་ཚད་ན་ཟེར་གྱི་རེད། ད་མྱི་ཟིག་འགྱོ་སའི་ལམ་ཟིག་མ་ཡོད་ཟིག་ད་ར་འདོན་པ་ཚད་ན་ད་ཆ་གི་འདོན་པ་དེ་གི་ད་རིང་ན་དེ་གི་20་ཐུང་ན་10། འབྲིང་ན་15། ད་དེའི་བར་མདོ་གི་དེ་གི་ཐག་པ་ཟིག་དེ་གི་ཡོད་བཞག་ན་ད་ཐམ་གི་བྲག་མྱི་འདྲ་བོ་ངོ་ཐག་པ་དེ་བཅང་དང་དེའི་ངོ་ཐ་ར་མ་རག་ན་རི་ད་བབ་བཞག་ན་ད་100་དེ་གི་བ་གི་བསམ་གྱི་གི་ད་དེ་མོ་གི་དེ་གི་ད་འཁོར་ཡུག་ཟིག་ཁིར་གཉིས་གི་དེ་གི་བཙའ་ཟིག་བཙའ་དུས་ད་ཐག་པ་དགོ་ཟིག་ཐག་པ་དགོ་དུས། ད་དེ་གི་ཐག་པ་ཟིག་ཆི་དགའ་གི་གོ་ཟེར་རེ་ཧ་བོ་གཉིས་གི་དེ་གི་ཁ་ཧང་གི་དུ་མི་འདང་ཟིག་རྒྱབ་ཟིག་ད་ར་ད་སྔ་མ་སྔ་མ་དེ་གི་ཁུར་ཆ་གི་མཐའ་ཁ་དེ་ན་དེ་གི་མ་ཅ་སང་ཟེར་གོ་ནོ་ད་མ་ཅི་སང་ཟེར་གོ་ནོ་དེ་མོ་གི་དེ་གི་དམག་དཔུང་དེ་ད་དེ་ཆ་གི་རི་ཁུག་དེ་ནས་འདུག་གི་བསྡད་ཟིག་མང་ང་ད་ཆི་ཉེ་འཁོར་ནས་འདུག་གི་བསྡད་ཟིག་ད་ར་དེའི་བར་མདོ་གི་ད་མ་ཅ་སང་ཟེར་གོ་ནོ་དམག་དཔུང་དེ་དེ་གི་དམག་དཔུང་དེ་དེ་གི་ཤ་རི་དེ་མི་ད་ཧར་སར་ཟེར་ཁུར་གི་འབྱོར་དགོ་ཡི་དེ་ཡི་བུད་སོང་དུས། ད་དེ་མཚེར་ཤེབ་ཆ་ག་ལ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 ས་མང་ཟིག་ད་དེའི་ནང་ཟིག་ཨ་ཆེ་གཙོ་བདག་ཅན་པོ་དེ་མོ་གི་ཐོག་པ་ཟིག་ད་ཤབ་ཙི་གཅིག་གི་ཐོག་པ་རང་ང་དེ་མོ་ཟིག་ད་གི་དེ་ཤེབ་སྐྱེ་རོ་ནི་ཟིག་ཁུར་སང་གི་ཆུ་ཚིག་ཆུ་དེ་ཁུར་སང་གི་ད་ཆ་གི་ཟོག་མདོག་སྐྱེ་འདྲ་འདྲ་དེ་མོ་ཟིག་དཔེར་ན་དེའི་ཐོག་པ་ད་གི་དབང་གི་སྐྱེ་འདྲ་འདྲ་དེ་མོ་ཟིག་མ་ལོ་ཟིག་ད་ཕྱིར་ན་ཨ་ཆེ་དེ་རིང་ཁུར་སང་རླངས་འཁོར་ད་གི་འཐེན་ཁོ་ཅིག་ཅན་པོ་དེ་མོ་ཟིག་ཡིན་ཟིག་ད་ར་ཁུར་སང་གི་ཐོག་པ་དེ་མྱིང་ང་ཐག་རྒན་ཟེར་ཟིག་ཐག་རྒན་ཟེར་ཟིག་ཨ་གེ་ཐག་རྒན་ཡོད་ནི་རེད་ཟེར་ཟིག་ད་གི་ད་ཁུར་གཉིས་སོང་ད་དེ་ཐག་རྒན་ན་ད་གི་རང་མཐོང་ན། ཆི་མོ་ཟིག་ཡོད་གི། དེ་གི་ཁུར་གཉིས་གི་གཅིག་ཚ་དེ་དེ་མོ་ཟིག་ཟིག་ད་ར་ཁུར་སང་གི་ཐག་རྒན་ན་ ད་འུ་ཆ་གི་དེ་གི་འདི་འདོན་པ་དེ་གི་ཉི་ཤུ་ཁ་ལག་དེ་མོ་ཟིག་དེ་གི་ཡོད་ཟིག་དེ་གི་ཁ་ལག་ཟིག་ཡོད་ཟིག་དེ་ཡིན་དུས་ད་བ་གི་བརྫིས་ཟིག་ད་ཐག་རྒན་དེ་དེ་གི་གྲི་ཆག་གི་གཙོ་རྒྱལ་ཟིག་གི་ནང་ང་བསྡུས། དེ་གི་ད་དེའི་ཕྱིར་ཉིན་འཇམ་པོ་དེ་ཧར་རྒན་གི་དེ་གི་ཀ་ར་ཟིག་རང་ང་ཟིག་ཁྱེར་ཟིག་དེ་ཞི་ལི་ཀ་ར་དེ་གི་ཆི་ཟིག་དགོ་འདྲི་བརྫིས་ཟིག་དེ་རེད། འོ་ད་ཀ་ར་དེ་ཧྲ་ནི་རེད། ད་ཉིད་བྲག་གི་ངོ་བཏགས་བཏང་ངི་དེ་ཡི་དེ་དེ་གི་མ་ར་ངོ་ཐ་ར་དེ་གི་ད་གནའ་རི་ཡོང་དུས། ད་ཐོག་པ་དེ་རང་ཁྱེར་རང་དུས་འདི་མི་དེ་གི་ཅི་ལ་འདི་ཡིན་འཁོར་རྒྱོག་ནི་རེད། འཁོར་བཞག་དུས་ད་ཚོ་དེ་མྱི་དེ་མགོ་ཡིན་འཁོར་རི་ཐོག་པ་ལག་གི་ཤོར་རི་ད་སྲོག་ག་དེ་གི་ཉེན་ཁ་ཡོད་ནི་རེད། དེ་100%ཡིན། དེ་གི་ཁོ་ཉམས་མྱོང་ཡོད། ཨ་ནི་གི་ལག་ག་དེ་གི་འཇོ་ནུ་ལག་ག་ཀ་ར་བཟུང་བཏང་ན་ཐམ་གི་ཅི་ལ་འཁོར་ཁོ་དུས་ད་ཧ་ར་བྲག་གི་ངོ་དེ་གི་ཀ་ར་ལག་ག་བཟུང་དེ་དུས་འདི་ཡི་དེ་དུས་དེ་གི་ད་ཐོག་གི་ངོ་དེ་གི་ཐོག་པ་ཧོང་ངོ་བཏགས་བཏང་བ་རེད། ད་རུང་ཐོག་གི་ངོ་འབྱར་ཞོར་ར་དེ་གི་ད་ཆི་ཟེར་དགོ་འདྲི་བརྫིས་དེ་གི་ནི་ཀ་ར་གི་ཧ་ར་བྲག་ངོ་གཏད་རྒྱབ་དུས། ད་གྲང་ཞིག་ག་དེ་གི་བསྡད་བཞག་གི་ཧྲ་འདྲ་བོ་བཟུང་མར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 ་ནི་རི་འཇོ་བ་ནི་མི་ཚད། ཅི་ལ་འདི་ཡི་ད་དེ་སྐོར་ཅིག་ཨ་ཆེ་གི་ད་འཕང་ཁུན་གི་དུ་མི་ཅི་ལ་འཁོར་ཐུབ་ནི་མ་རེད། ད་དེ་གི་སྒོ་རྒྱ་ཟིན་ཟེར་རི་ད་ཧར་རྒན་གི་ཀ་ར་ཟིན་ཟིན་གི་ཞི་ལི་ཐོག་པ་དེ་ཁུར་རི། ད་ཧ་བོ་གཉིས་ཀ་དེ་གི་སྔར་ང་ཡི་དེ་གི་གུར་གེམ་བྲག་ཟེར་བོ་འདུག་དེ་གི་རི་མགོ་བུ་ཤག་ཟིག་རི་མགོ་བུ་ད་ལི་ད་ཐམ་གི་བྲག་མྱི་འདྲ་འདྲ་བོ་ངོ་དེ་དེ་གི་སྐྱི་གསུམ་རྒྱབ་ད་དེ་ད་སེ་ཆང་བླངས་ཡི་དེ་གི་བཙན་པོ་ཟིག་དེ་གི་འདི་བཏང་ཡི། ད་གི་ཐོག་པ་གི་སྣེ་མོ་གཅིག་ཏུ་དེ་གི་ད་ཁིར་གི་ཧར་རྒན་གི་དེ་གི་སྐེད་པའི་ནང་བཙན་པོ་ཟིག་དེ་གི་བཏགས། ད་སེ་ཆང་འདྲ་འདྲ་ཡི་དེ་ཡི་དེ་གི་ཅིག་གཟན་ཐག་གི་དེ་མོ་ཡི་ད་དེ་ད་ཡ་མཚན་གི་དེ་གི་བཙན་པོ་ཟིག་བཏགས། ད་གི་ཀ་ར་དེ་རང་འོ་དེ་གི་དེ་གི་སྐེ་རགས་གི་ནང་ནས་ཧ་ར་སྐུ་ག་ཧ་ར་དྲངས་ཡི་ཅི་དྲངས་དྲངས་ཡི་དེ་གི་སྐུ་ག་དྲངས་དྲངས་ཡི། ད་གི་ད་ཐོག་གི་ངོ་འབྱར་རི་ད་ཁྱོད་ཀོ་ཡིན་གི་ཡིན་གི་ཡིན་གི་ཤར་ལོང་ངག་འཇོག་ཉན་ནི་མ་རེད། དེ་མོ་ཡི་ད་དེ་ད་ཐོག་པ་འདི་གི་དེ་གི་ཨ་མི་ཐུ་མུ་གི་དེ་གི་བྲག་ཐེམ་གི་སྟེང་ད་ཀ་ཏྲི་ཐུང་ཐུང་རེ་གི་དེ་གི་ཁོང་བ་ཟིག་གི་མཐོ་དམན་འདྲ་ཟིག་གི་མ་ཐུག་ན། ད་ཆི་ཟིག་ན་ཆི་ཟིག་ན་ཁོ་དེ་གི་ད་གཉིས་ལག་ག་དེ་གི་ཅིག་ཁིར་གི་ཡོང་སྒོ་ཟིག་ཡོང་བཏང་ན། ད་ཁོ་དེ་གི་ཅིག་མ་ར་ངག་དེ་དེ་ལྷོད་དེ་དེ་དེ་གི་སྐྱེབ་འཇོག་གོ་རུང་བ་ཁོ་སྐྱེབ་འཇོག་ག་དེ་གི་ཉེན་ཁ་ཡོད་ས་ཟིག་འདི་ཁོ་སྐྱེབ་ཐུབ་ནི་མ་རེད། ད་ཡིན་ན་མིན་ན་དེ་གི་ཁོ་འཇོག་ཉ་ཉམས་མྱོང་གི་དེ་གི་ཁོ་དགའ་ནི་རེད་ཟེར་རི་དེ་གི་ཞི་ལུ་སྐྱེབ་གི་མ་བཅུག་ག་ད་ཧར་རྒན་སྐྱེབ་བཏང་ཟིག་ཧར་རྒན་སྐྱེབ་བཞག་གི་ཀ་ར་བཟུང་དེ་སོང་དུས། ད་ངོ་མ་ཁིར་གི་བརྫིས་ནོ་ཡིན་ཟིག་མ་རབས་བྲག་གི་ནང་ཐ་ར་དེ་གི་ཨ་ཆེ་འདོན་པ་དེ་གི་ཕྱི་ཁ་ཟིག་འདྲ་ཟིག་ངག་དུས་ད་ཁོ་རང་འཁོར་ལོ་འཁོར་འཁོར་རི་འཁོར་གྱིས་བཞག་ཟིག་ད་ནི་ཁིར་གི་སྐག་གི་ཀ་ར་དེ་རེ་མ་བླངས་ད་དེ་ཧ་ར་བྲག་ངོ་ཆ་གཏད་རྒྱབ་ཡི་མར་མར་བབས་དུས། ད་འདོན་པ་དེ་གི་14 15ཟིག་འདྲ་འདྲ་ཟིག་བབས་དུས་དེ་གི་སྟེང་ང་ཐོན་སོང་ཟིག་ཐོན་སོང་དུས་ད་ཁིར་གི་དེ་གི་གཟན་ཐག་འདྲ་འདྲ་ཡི་དོ་ནོ་ཞིག་གི་ཐོག་པ་གི་སྣེ་མོ་དེ་དེ་བཞག་བཏང་ངི། ད་གི་ཞི་ལས་ད་རུང་ཐོག་པ་ཡ་ར་དམག་འདྲ་ཁུ་གི་སྒྲོལ་རྫིས་ཁ་འོག་ནས་འབུད་དུས་ཆོག་སྒྲོལ་རྫིས། དེ་ཡི་དེ་གི་ཚང་གི་ནང་མ་ར་བབས་བཞག་དུས་ད་བྱ་ཀུ་ཡོར་དུ་ཅིག་ག་ཁིར་གི་ད་རྒྱབ་བྲག་ཟིག་དེའི་སྟེང་གི་ཚང་གི་ནང་ནས་ད་འཕུར་བཞག་ཟིག་ཡ། འཕུར་བཞག་དུས་ད་དེའི་ཚང་གི་སྟེང་ད་གི་ཁིར་གི་ཅིག་བལྟས་ཟིག་ད་ར་ད་དཔེར་ན་ད་གི་ཅིག་ལྕགས་ཀོ་གོར་ཀོ་སྤུར་ཀོ་ད་ཡར་བག་ད་རུས་པ་གི་རིགས་ད་འདྲ་མིན་སྣ་ཚོགས་ཨ་ཆེ་ད་གད་སྙིགས་ཅན་པོ་དེའི་རིགས་ཟིག་ད་ཅིག་དུ་ཡོད་ལ་ད་འདི་མེད་ཟེར་གྱི་ཟིག་མེད་གི། དེ་གི་གཙོ་བོ་ད་ཤིང་འདྲ་འདྲ་ཆ་མ་འདྲ་འདྲ་དུ་མོ་ཤ་ཚི་ཅིག་མང་གི། དེའི་ནང་ཐ་ར་ཧ་ར་སོང་དུས་ད་ཁོང་ངར་སང་ནས་དེ་གི་བལྟས་བསྡད་ན་དེ་གི་སེ་རོ་ཟིག་ཡོད་ནོ་དེ་གི་འདི་ཟིག་ཨེ་ན་དེ་ཟིག་ཨེ་ན་བསམ། དུ་མོ་ཡི་དེ་གི་སྙིགས་ཞོར་ར་ད་དེ་གི་ཀུ་ཕྲུག་དུ་མོ་མང་གི། དེ་གི་བྱ་གི་རིགས་མང་གི་མི་ཀུ་ཆིག་ཟིག་ཅང་མི་རིག་དུ་མོ་ཡི་ཧ་ར་སོང་བ་དེ་ར་ད་ཀུ་ར་ཆ་ག་འཕུར་ཡི་དེ་གི་སྐར་མ་ཟ་དེ་གི་ཕྱི་ཁ་ཟིག་འགོར་རོ་རྒྱུ་རེད། ད་ཆུ་ཚོད་ཚ་ཟིག་སོང་འགོར་ཡོད་མེད་ཟིག་དུ་མོ་ཟིག་ན་འདྲ་ཟིག་འདི་ཀུ་ར་ཆ་ག་ཕྱིར་ར་དེ་གི་ད་ལྟ་དེ་གི་ཚང་གི་སྟེང་ཐོན་བཏང་ཐལ། ཐོན་བཏང་དུས་ཆི་ཟིག་ཡ་ཁབ་ཟིག་དུས་དེ་གི་ད་ནམ་མཁའ་ནས་ཧ་ར་དེ་གི་ལྡིང་འཁོར་བརྒྱབ་བས། ད་དེ་གི་ཁོའི་སྟེང་མ་ར་རྔམ་འཇིག་ཧ་དུས་ཤི་རེད། དེ་གི་དེ་མི་ཚད་གི་ལབ་ཤི་གི་དེ་གི་བར་ནང་ནས་ཐར་རྡོ་ཧང་ངི་ཚང་གི་ནང་ཐར་དེ་གི་རྡོ་ཧང་ངི་ད་ཁོ་དེ་གི་ད་རྡོ་གི་བརྒྱབ་བས་ས་རྒྱུ་ཅན་པོ་འཆར་གཞི་དེ་རེད། ད་ནི་ད་ཁོ་དེའི་ཚང་གི་ནང་ལྟ་མི་ཐུབ་གི། ཁོ་ཡ་ར་དེ་བྲག་གི་ལུབ་གཡོག་ན་འགྲོ་ཁོ་དུ་ཆ་ན་ཡ་ར་འཛིན། ལྕགས་ལྕགས་གི་དེ་ཡ་དར་ད་རང་ང་དོང་ཁ་ནས་ཤི་རེད། ད་གི་ཁོ་རང་ང་ཤི་གི་ཅིག་ཆེ་ཁུ་གོ་ཁོ་དང་བབ་འཇོག་གོ་གོ་ཚང་མ་ཁོ་དང་རྡབ་འཇོག་གོ་གོ་བསམ་གྱི་དང་བས་ཁི། ཚང་ནང་བབ་ར་མ་བབ་གི། ད་གི་ད་ཁོ་ཡ་ར་བྲག་བུ་ག་ལྕགས་རེད། ད་གི་ཀི་མི་ད་ངོ་མི་ད་གི་དེ་རང་གི་མྱི་ད་ཁོ་ལོག་གི་ཐ་དུ་མོ་ནས་འདྲ་བསམ་མི་དེ་ཡི་ད་ལ་དར་བདའ་དི། ད་གི་དང་མ་དང་མ་སྐྱེག་གི། ད་གི་ད་ཅིག་མང་ང་ཟིག་དྲན་ནོང་རྒྱུ་མེད་གི། ད་གི་བདའ་གི་བདའ་གི། ད་དཔེར་ན་ད་གི་འདུག་ཚུལ་འགྲོ་མེད་གི། ད་གི་ཁོ་རིམ་ན་ཅིག་ལོག་གི་དུ་མོ་ཟེར་ད་ར་འུ་ཆ་གི་རེབ་གོང་སྙིང་རྗེ་ཟེར་རི་དུ་མོ་གི་སྔོ་ཆོབ་གི་ཏོག་ཟིག་ཡོད་ནོ། ད་ཚག་ལེ་རེད། ད་དུ་མོ་རེ་ཡོད། ད་ཏོག་ཁུ་ལག་བཟུང་འོ་གི་ཟེར། ད་ནི་ད་ཚང་མགོ་གི་ནང་ད་གི་ཏོག་ཅིག་ཉེ་ཆ་ཡོད་གི། ཉེ་ཆ་བདའ་བའི་ད་གི་ཏོག་ཟིག་འཐེན་ནི་དུ་མོ་ཡ་ད་ར་ཏོག་ཟིག་ག་ཙི་གེ་ཟིག་ད་གི་ཚང་མགོ་ཆ་ཟིག་འཐེན་ནི་དུ་ཡ་ད་ར། ད་ད་དོང་གི་ཁ་ན་ཁོ་ཕྱིར་ཁོ་ནི་ད་གི་བྱ་ཁ་ཚང་མོ་ད་གི་ཅིག་ཟིག་འཕུར་ད། དེ་ཏོག་གི་དྲི་མ་ནས་འདྲ་ཟིག་ཚོར་དེ་གི་ནི་ས་ར་ཁོ་དམག་ཅེ་ར་གཅིག་ཟིག་དེ་གཅིག་ཟིག་བུ་ལ་ཐལ་དུ་མོ་ཟིག་ནས་འདྲ་ཟིག་འདི། ཁོ་འདང་ཟིག་རྒྱག་ད་ཨ་གི་ཀུ་ཡོར་ཟེར་གོ་ནོ་འདི་ད་དེ་གི་100%ཐམ་པ་དེ་གི་ཏོག་གི་རིགས་དེ་ད་ཡ་མཚན་དེ་གི་སྐྲག་རྒྱུ་ཟིག་རེད། ད་ཡིན་འདི་ཐབས་ཁོ་ཡོད་གི། ད་བསམ་དེ་གི་ཁོ་མ་ར་སྒོ་བུ་དེ་གཅིག་བལྟས་ད་བར་སྣང་ན་ར་ཀུ་ཡོར་ད་ཁ་རི་ཁེ་རེ་རེ་ཡོད་གི། མི་མང་ང་མེད་གི། ད་ཡོད་ན་ཅིག་རྡོ་གི་འཕེན་ན་ཅང་པོ་དེ་རིགས་ད་མེད་གི། ད་ནི་ད་ཧ་ར་སོང་དེ་དེ་ཐམ་བཏང་མ་ཁོ་བབ་ས་གི་ད་ཐ་ར་ད་མ་ར་ཤིང་ཆ་ན་འདྲ་དུ་མོ་ལ་འོ་ལ་བའི་ཟི་མང་གི་ཤ་རྩི་ཅི་ཟེར། ད་ནི་ཚང་གི་ནང་ནས་དུ་མོ་གི་རིགས་ཟིག་ད་ཉག་གི་ཉོག་གི་ཟ་ཅིག་ད་གི་ཆེ་རི་ཧ་ར་ད་གི་ད་ཚང་ཆ་ད་གི་ཁ་ཐག་འགྲོ་རང་ནས་ཧ་ར་བྲག་རྩ་དེ། འོ་ད་རྩ་ར་ད་གི་ཡི་ཟི་མེད་གི་ད་བར་དེ་ད་གི་དཔུང་ད་དེ་དེའི་ནང་ད་གི་ད་མྱེ་བརྒྱོན་བཞག་ག་སི་མྱེ་བརྒྱོན་བཞག་ག་ད་རང་ད་གི་ཏོ་ཡི་ཤ་རྩི་ཅི་ཟེར་དེའི་ཏོ་ད་བར་ནང་སོང་གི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 ། ད་དེའི་བར་ནང་ད་ནི་ཀུ་ཡོར་ཟེར་གོ་ནོ་ཁུར་ཟ་མ་བསྡད་ད་ཅིག་ཟ་བ་ལ་ཐད་དར། བུད་སོང་དུས་ད་ཁོ་འདང་ཟིག་རྒྱག་དར་ཨ་གི་ད་ཀུ་ཡོར་དུ་ཆ་ཐོན་དུས་ད་གི་ད་ཀུ་ཆིག་ཅང་པོ་མ་རེད། ད་ངོ་མི་ད་གི་དེ་རང་གི་ད་གི་མྱི་ཟིག་ཡིན་འཇོག་འདྲ་ཟེར། ད་འདིའི་ད་གི་མྱི་དོན་འདི་ད་གི་མ་ཆད་གོང་ད་ཡིན་ན་མིན་ན་ཡ་ར་འགྱོ་ཐབས་ཡིན་འཇོག་དགོས་བསམ། ད་ནི་ད་སེ་ཆང་ཡི་ད་དེ་ཐམ་གི་ད་གི་ཐོག་པ་གི་སྣེ་མོ་ད་གི་ཀ་ཡི་བཞག་གི་ཀ་ར་ད་སྐག་བརྒྱབ་བི་ད་ཆུ་ཡ་ར་ད་གི་གཡུག་ཆེ་བོ་ཀག་སྒྲུབ་ཟེར་དར། ད་སྐབས་ད་ད་ཞི་ལི་སྒྲ་བཞག་ད་སི། ད་གི་བྲག་ངོ་ཅན་ན་ད་ཐོག་པ་ཞི་ལི་སྒྲ་ཁོ་ཐོག་གི་རྒྱུ་ཅན་ན་ཡ་ར་ད་བྲག་གི་ངོ་ད་གི་རྐང་བ་གི་རྫི་ཞོར་རྫི་ཞོར་དུ་མི་ད་དེ་ད་ཚོ་དེ་ད་གི་ཡ་ར་བྲག་གི་ཁ་བུད་བཞག་ཐ་བུད་བཞག་ཐ་ད་ར་འོར་གི་ད་གི་ད་ཁོང་གཉིས་གི་ད་གི་ཐོག་པ་ད་ཕྱི་གི་ད་རྩིག་རྗེས་དེའི་ནང་ང་བསྡུས། ད་གི་ད་ཧར་ཀ་ཐ་རེ་ཁོང་གཉིས་ཀ་ད་འཚག་གི་དེ་ཡི་ད་དེ་ད་ཐོན་ནོ་ང་སི་གུར་རྒན་བྲག་དེ་སྐོར་ར་ཟིག་དེ་ཐོན་ནོ་ང་ད་ར་ད་ཁོང་གཉིས་ཀ་མ་རག་གཞུང་ང་ཐོན་གོ། ད་གུ་རུ་རིན་པོ་ཆེ་མཁྱེན། ད་ཞི་གི་ད་གི་འཇིག་རྟེན་ཁམས་མ་མ་གྲུབ་པ་ཟིག་རེད་ཟེར། ཆི་ཟིག་འཇིག་རྟེན་ཁམས་མ་མ་གྲུབ་པ་ཟིག་རེད་ཟེར་དུས་ད་ཐམ་ཁུ་ད་གི་ཧ་ར་ངོ་ཡི་ཟིག་ད་གི་ཅིག་ཆ་མ་ད་དུ་མོ་ཆ་ཀ་ད་གི་རྒུམ་ཁ་ཡི། ཡ་རབས་ཉེ་ཟིག་ནས་འདྲ་ཟིག་བཞག་བཞག་ནོ་དེ་ཏོ་གི་ནང་ང་ད་གི་བྲུ་ཡི་ཁོ་དུ་མི་ད་གི་ད་ཀུ་ར་ཆ་ཀ་ཏོ་བྲུ་ཁོ་ད་གི་ཀུ་ར་བྲུ་དེ་ཡི་ཐོ་ནོ་ནི་རེད་དར། ད་ལུང་ཁའི་རྒྱབ་ཕྱོགས་ཟིག་གི་ད་ཧ་ར་རྩག་སང་ནས་ད་གི་ཐམ་གི་ཚང་གི་ནང་ཧ་ར་ཤོར་རི། ད་ཚང་ཉེ་ཟིག་ནས་འཇོག་གོ་ཁི་ད་ར་ད་གུར་རྒན་བྲག་ཟེར་འོང་རྒྱུ་ཟིག་རང་ང་གཏི་མུག་ནག་པོ་ཟིག་མ་གཏོགས་པའི་ད་རིག་རྒྱུ་མེད་ཁི་སི། ད་ཡིན་ན་ཁོང་ཧ་བོ་གཉིས་ཀ་ད་ཅང་བྱ་ཐབས་མེད་ཁི། ད་གི་བྱེད་མ་ར་འཁོར་རི་ད་ཡེ་ཐོན་ནོ་ཡེ་ཐོན་ནོ་འདི་ད་དེའི་མཚན་དེ་ཅིག་འབར་ད་དར། རང་མཚན་དེ་ཅིག་གུར་རྒན་བྲག་ཟེར་གོ་ནོ་རང་བྲག་ཟིག་གི་ངང་བཟོ་མ་ཟེར་དོ་མི་ཅིག་མེད་ཁི། ད་རུང་ད་གི་ཕྱི་ཉིན་ནམ་དཀར་དེ་ད་རུང་འབར་འདུག་གོ་ཁི་ད་རེད། དེའི་ཕྱི་ཉིན་མཚན་ན་ད་རུང་འབར་ཁི། ད་གི་ད་དེའི་ཚང་དུ་དུ་མོ་ལུ་ལུ་ད་གི་ད་ཀུ་རུ་རྒྱབ་བྲག་སྟོང་བྲག་གི་ད་གི་ཚང་དུ་ད་གར་ཡང་གར་ནས་འདྲ་མིན་སྣ་ཚོགས་སྐྱེ་དང་བཞག་བཞག་ནོ་དུ་མོ་ཟིག་རེད་དར། ད་ཡིན་ན་ད་གི་ཁོང་ཧ་བོ་གཉིས་ཀྱིས་ད་དོན་དག་ཅང་མ་འགྲུབ་ནི་རེད། ད་གི་ཡིན་ནི་དགོངས་འདུག་ཁ་ཡེ་དར། ད་ཁོང་གཉིས་སྡུག་པ་མ་ཡིན་མི་ཉེན་ཁ་ཆེ་ཟམ་དྲག་གི་བརྫིས་ཡོང་ཁྲི། འོན་ཀྱང་ད་གི་ད་སྙིགས་མ་ཟིན་འདྲི་བུ་གི་ནི་ད་གི་བྲ་བ་ཏོ་ས་བཞག་གི་ཐོན་ནོ་ནི་རེད་དར། ད་ཁོ་བུ་གི་བསད་ན། ད་ལྕགས་ཀྱི་ཟིག་བསད་ན་ད་གི་ལོ་ཚིགས་ག་ད་10་བསད་མོ། 20་བསད་མོ། 30་བསད་མོ། ད་ཡ་མཚན་བསད་ན་100་བསད་མོ། དུ་མི་གང་བསད་བསད་ནི་མར་ད་གི་ཆེ་འཇོག་ནས་འགྲོ་བའི་བཤད་ནི། ད་གུར་རྒན་བྲག་གི་སྟེང་ནས་དེ་ཉི་མ་མྱེ་ད་གི་ཅིག་ག་ཆེས་ཉུང་ན་ད་གི་སྲོག་ཆགས། ད་གཅན་གཟན་གུ་ཕྲུག་ད་དུ་མོ་གི་རིགས་ཆ་ད་གི་ཅིག་ག་སྟོང་ཕྲག་ཁྲི་ཕྲག་ཟིག་ད་གི་བསད་བཞག་ད་ད་དུ་མོ་ཡི་དེ་གི་ནི་ད་ངོ་མ་ཅན་གི་ད་གི་དོན་སྙིང་ཟིག་མ་ཡོད་ཐབས་བསམ་མི་ད། ཁ་གི་སེམས་གཏིང་ནས་ཁོ་འགྱོད་པ་འདྲ་འགྲོ་སྐྱེ་ཡི་ཅིག་དོན་ནི་དུ་མི་བདའ་ལ་ད་རབ་ད་དེ་ཉིན་ཚིག་ད་ཨ་ཁུ་གི་ད་གི་སྐད་ཐོན་དང་ཐལ་སི། སྐད་ཆི་ཟིག་གི་ད་གི་ཐོན་ནི་རེད་ཟེར་དུས་ད་ཁོང་གཉིས་ཀྱང་མ་བརྫིས་ན་རེད། ད་ཚང་མ་གི་ད་གི་ད་ཧ་བོ་གཉིས་གི་བསད་བཞག་ནི་ཡིན། ད་ཧ་བོ་གཉིས་གི་མྱེ་བཏང་བཏང་ནི་ཡིན། ད་རྒྱུ་མཚན་ཆི་ཟིག་ག་བརྫིས་ན་ད་གི་ད་དེ་ཉི་མ་ད་གི་དེའི་སྒང་ན་འཇོག་གོ་གི་དུ་མོ་ཟིག་ཟིག་ད་ལབ་ཤེས་གི་ད་གི་ད་ཡིན་ནི་རེད། ད་ད་ན་ད་གི་དོན་དག་ན་འདྲ་དུ་མོ་ཟིག་སྒྲུབ་ཁོ་གི་བརྫིས་དེ་ཡི་བྱ་ཟིག་ད་མདོར་ན་ད་གི་ཚང་མ་ཡང་མ་གི་ད་གི་གུར་རྒན་བྲག་དེ་ད་གི་མྱེ་བརྒྱབ་འཇོག་ནོ། ད་ད་གི་ད་ད་གི་དེ་སྨོན་པ་སང་གི་ད་གི་ད་ཧ་བོ་ཆ་ཀ་ཡིན་ཐབས་ཟིག་ཧ་བོ་ཉན་ཐབས་ཟེར། ད་ཁོང་གཉིས་ཀ་ད་གི་ཁ་ལི་འགྲོ་མི་དགའ་གི། ད་ཁོང་གཉིས་ཁ་ཐ་ལ་ཡོད་ནི་ཟེར་འདི་གི་ནི་ཚང་མ་ཡང་མ་གི་དུ་མོ་ཟེར་ཁོ་གི། ད་དེའི་སྐབས་མཚམས་དེ་ད་ཁོང་གི་ཨ་ཁུ་གི་ད་གི་སྐད་ལ་ཡོང་ངི། ད་ཡིན་ན་མིན་ན་ཐོན་གི་ཆིག་ཟེར་གི། ད་གི་ད་ཁོང་གཉིས་ཀ་སོང་ཨ་སི། ཁོང་གཉིས་ཀ་སོང་གི་དུ་མོ་ཡེ་དར། ད་ཁོ་སོང་ཨ། ད་ཁོང་གཉིས་གང་འགྱོ་དར། ད་ངོ་མ་ཅན་གི་ཅིག་མ་ཧྲ། ད་ད་གི་ད་ཁོ་ཀི་ལི་ཟེར་ནོ་ད་གི་གོ་ཟི་ཨ་ཆོ་ད་ད་གི་ཅིག་ཧན་ཟི་ཨ་ཐོག་ཨ། ད་མདོར་ན་ཅིག་དུ་མོ་འདྲ་འདྲ་བསམ་འདུག་ད་ར། ད་གི་ཆུ་དུ་ཡིན་ན་ཁོ་འདི་ཡི་ཟེར་ནི་ཟིག་ག་རིག། ད་ཆུ་འདི་མོ་གི་ད་གི་བྱ་ཟིག་གི་ད་གི་གནམ་དུ་བཟུང་བཞག་ད་ད་ངོ་ནི་གྲངས་གསུམ་གི་ཅིག་ཅིག་མ་ཧྲ་ད་ཟེར་རི། ད་དེའི་སྟེང་ན་ད་གི་བཤད་དུ་ཡོད་གི་ཟེར་བ་ཅིག་བ་ཁོ་ཆ་གི། བཤད་ཤོག་ག་དུ་མོ་ཟེར་རེད་ཟེར། དུ་མོ་ཟེར་འདི་ད་གི་ད་ཞིག་ཡེ་གེ་ད་གི་མི་འགྲིག་ནོ་100%་ནི་རེད། ད་གི་ད་ཁར་སང་གི་གྲྭ་བ་གི་ཟེར་གོ་ནི་རེད་གོ། ཨེ་གེ་ད་གི་དོན་དག་ཟིག་ཡ་མཚན་ཟིག་གི་མགོ་ད་གི་བུད་འགྱོ་ནི་རེད། ཡ་བུད་འགྱོ་ནི་ཡིན་ན་ད་ད་རུང་ར་ད་གི་དུ་མོ་ཡིན་ནི་རེད། ད་གི་ད་ཉེས་པའི་ལན་ན་གཤོག་པ། ད་གི་ཀུ་རེའི་ལན་ན་ལྕག་ཚན་ཟེར་རེད། དུ་མོ་ཟིག་ཡོད་ནི་རེད། དུ་མོ་ཡི་དེ་གི་ནི་ད་དཔེར་ན་ད་གི་ཨ་ཅག་གིས་ད་གི་སྡིག་པ་ཟིག་སྒྲུབ་བཞག་ན་ད་འགྱོད་པ་ཆེན་པོ་ཟིག་གི་སྒོ་གི་བཤགས་ན་བཤགས་རྒྱུ་ཡོད་ཟེར་རེད། ད་ད་གི་ཆོས་གཞུང་ན་སོ་ར་དུ་མོའི་བཤད་དོ་ནི་རེད། དུ་མོ་ཡིན་དེ་གི་ནི་ད་ཁྱོད་ད་གི་འགྱོད་པ་ཆེན་པོ་ཟིག་སྐྱེ་དོ་ད། ད་གི་འཁོར་བ་ན་ཆི་ཟིག་ཆི་ཟིག་ཡོད་ད་ར། ད་ཡོད་ན་མེད་ན་ད་གི་ད་དྲག་ནི་རེད། དུ་མོ་ཡིན་དེ་གི་ནི་ད་གཟའ་བ་ཆ་ག་ད་གི་ཅི་ཁིར་གི་ ཤི་ཐལ་བོ་ཐོན་རྒྱུ་ནི་རེད། ད་ཧུག་ཏུ་ལབ་ཙེ་མན་ཆོད་སྒོ་ཁའི་ཆོ་རི་ཡན་ཆོད་ད། རྒྱུ་རྫས་ཏོག་གསུམ་ཟིག་ཅིག་ཡོད་གི་ཁ་དབང་བོ་ད་ཁྱེར་ར་སོང་བ་དོ་ད་ཁྱེར་ར་ཤོག་པ་དེ་གི་ད་དགེ་བ་ཁར་ངོ་ཤེས་སྡིག་པ་ལག་ངོ་ཤེས་ཡ། གུར་གེམ་བྲག་གི་རྩ་དེ་ནས་དེ་གི་ད་དཔེར་ན་དེ་གི་ཅི་མོ་གསུར་སྒྲ་ཆེ་ཟིག་ཧ་ལ་ལི་ཡ་དེ་གི་དེའི་ནང་ད་འབུལ་རྒྱུ་མང་ང་ཞོག་པ་དེ་བཤད་དོ་ད། ད་རང་རང་ང་དེ་གི་རྒྱུ་ནོར་དུ་མི་མ་ཡོད་ནི་རེད། དེ་ངོ་མི་ཅིག་མགྲོན་ནི་རྒྱུ་ཡོད་པ་ཧ་གི་མ་བཟུང་ན་མགྲོན་མ་དགའ་སོང་རུང་སྡུག་གྱོང་རེད། ཅང་པོ་དུ་མི་མ་ཡོད་ནི་རེད། ད་ཡོད་ཚད་གི་ཡོད་ཚད་དོ། ཆུ་ཆེ་ར་དོ་ད་དེ་གི་དེ་གསུར་ར་དེ་གི་བསྔོ་བ་ཞོག་ད་ར། ད་འགྱོད་བཤགས་བཞག་ན་དེ་གི་ད་གུར་གེ་ཚང་གི་དེ་གི་ཚང་གི་དེ་གི་ཚང་སྟན་ཁྲི་གི་དང་ཅི་ལྟེམ། དེ་ཆུ་མཉེ་བཞག་བཏང་བཏང་ནི་རེད་ད་ར། དེ་ཅིག་འགྱོད་བཤགས་ཟེར་ནི་རེད། ཡིན་ན་མིན་ན་དེ་ཤེས་ཟེར་རེད། དེ་ཡི་བཤགས་གི་ད་ར། ད་བཤད་ན་དེ་གི་ཆི་ཟེར་རྒྱུ་དེ་གི་ན་ད་ཧར་གེ་གི་ད་ཕྱིར་ན་ཅིག་ཆི་ཟེར་རྒྱུ་རེད། ཆུ་བ་དགའ་རྒྱུ་འདི་ཤེས་འདྲ་བོ་ཁུར་གི་རྒྱུ་ན་མེད་ས་ཅན་པོ་ད་ཡིན་ཟིག་དེ་ད་ཡིན་འདི། ད་ཆུ་ཁ་ཤས་ད་མ་སོག་སྡུག་ག་སོག་སྡུག་ན་ཆི་ནས་ལུག་ཁུ་ག་སོག་ནོ་ད་ད་ཉི་མ་གཅིག་གི་ཁར་ཡོད་པ། ད་བྱ་སྒོང་དེ་གི་རྡོ་རྒྱག་རྒྱག་བྱ་ཧྲུ་ལོང་བ་གཅུ་གཅུ་བྱས་ཞོག་ཟེར་ན་དེ་འདི་ཉེ་ཟིག་གི་དེ་གི་དང་བླངས་བྱེད་ཐུབ་དེ་རེད་མི་ཐུབ་གི་ཟེར་གི། ད་ཆི་ཟིག་རེད་ཟེར་དུས་གི་ནི་ད་ཧ་ལས་པའི་དེ་གི་ད་དེ་གི་ཁར་སང་གི་གྲྭ་བ་ད་དེ་ཆ་གི་ད་འགྱོད་པ་ནན་འདྲ་སྐྱེ་ཡི་དེ་བྱས་འགྱོད་བཤགས་བྱས་ད་ངར་སང་ང་ཅིག་ཡོད་ནོ་གི། ད་གུར་གེ་བྲག་གི་འདབས་ནས་དེ་གི་ད་གསུར་ར་བསྔོ་བ་ཞོག་ཟེར་རེད། ད་ཧར་གེ་དེ་དེ་གི་ཞོ་ཡི་ཟིག་ད་ར་ད་རྩ་བ་ཉིད་ནས་དེ་གི་ཧར་གེ་གི་ད་ཁོ་ཁ་ལྕེ་ད་མ་སོག་སྡུག་ག་སོག་སྡུག་སྣ་ཆི་ནས་ལུག་ཁུ་ག་སོག་གི་ད་ཁན་ཟེར་ཅིག་སོག་ནོ་ད། གསུར་ར་ཧ་ད་ཞོག་ཟེར་རེ་མ་གི་ད་གང་ལྟར་དེ་གི་ཆི་ཟིག་འདྲ་བོ་མཐའ་སོང་ན། ད་ལས་འགྱུར་རེད། དེ་གི་སྐྱེ་སྔོན་གི་ལས་ཡིན་ན་སྐྱེ་ནས་ཉི་མའི་སྐྱོན་ཡིན་ན་ད་ཆི་ཟིག་དེ་གི་བསགས་དགོས་ན་ལས་གི་སྟེང་གི་དེ་གི་བསགས་རྒྱུ་བོ་དེ་གི་བསགས་མ་བཏང་དེ་གི་ཅིག་ག་སྔོན་གི་ལས་ལས་རྒྱུ་དེ་ཐོབ་པའི་གཉེར་མ་ཕྱི་རྒྱུ་བོ་ནི་མར་ཟེར་རེ་ཧར་གེ་དེ་རང་ཡི་ཟིན་ཟིག་དེ་གི་ཅང་བཤད་ས་འདྲ་བོ་མ་སོང་ཟིག་མ་སོང་དུས་ད་དུ་མོ་ཡི་དེ་གི་བདག་ཟིག་ད་ར་ད་དེ་གི་དེ་གྲྭ་བ་དེ། དེ་གི་བླ་མ་རྒ་ད་ངོ་མ་བྱ་དུས་ཁར་སང་གི་བུ་ཡིན་འགྲོ་ངོམ་ཤེས་ན་ཐོག་སྡུག་མེད་ནི་ད་དུ་མོ་ཟིག་ཡིན་ཟིག་ད་ར་ཡིན་ན། ད་ཆ་འཇིག་རྟེན་ན་ཟེར་རྒྱུ་ཟིག་ག་ཅིག་སྙིང་ལག་བཞག་ན་ཤ་རེད། སྙིང་ལག་བཞག་ན་ཆུ་རེད་ཟེར་ག་དུ་མོ་ཡི་ད་དུས་དེ་གི་སྐད་ཆ་བཤད་ནི་རེད། གོ་འདྲ་ཟིག་དེ་གི་རྩ་བ་རྡོ་རྗེ་གདན་ནི་དེ་གི་མ་ཐུབ་ཟིག་མ་ཐུབ་བ་དེ་ཡི་དེ་གི་སོང་ཟིག་ད་ར་སོང་དུས། ད་དེ་གི་ཆི་ཟིག་འགྲིབ་ཟིག་དེ་གི་ནི་ཁིར་གེ་འདང་རྒྱག་ག་བཏང་ནི་ཡིན་ན་དུ་མོ་ཡི་ད་དུས་ད་ཁིར་གེ་ཅིག་ཁ་མིན་གཏོང་གི་སྐད་ཆ་ཟིག་དེ་གི་བཤད་ཟིག་ད་ར། དེ་ཁི་འདྲ་བོ་མ་བླངས་ཟིག་མ་བླངས་ང་། ད་རྫ་བཤད་ཟིག་འདྲ་ཟིག་འགོར་ཡོད་མེད་ཟིག་ཟེར་གོ་གི་དུ་མོ་ཟིག་འདི། ད་སྒང་ཆ་ནས་དེ་གི་ཧར་གེ་དེ་རྫི་ཡེ་ཟིག་སོང་བས་དུ་མོ་ཟིག་དུས་དེ་གི་གཟི་ས་ནས་ཅིག་རྙེད་དུས། ད་ཅིག་ན་ཡི་དེ་བར་དུ་ནི་དེ་གི་ཧར་གེ་དེ་ཤི་སོང་ཟིག་ཧར་གེ་ཤི་སོང་དུས་དེ་གི་ད་དེའི་ཞེར་གི་ནང་ཟེར་དགོས་ན་ད་གྲྭ་བ་ཡོད་ཁོ་མོ་ཅིག་ཞེར་གི་མདོ་ནས་ཟེར་དུ་མོ་ཤ་ཚེ་ཅིག་གི་ཅིག་ཆུ་དད་ཅན་ཆུ་ས་ཆུ་ཡི་དུ་མོ་ཟིག་མ་ཡིན་ཟིག་ད་ར། ད་མདོར་ན་དེ་གི་གྲྭ་བ་ཡོད་ནས་དྲི་ན་ཅིག་གི་ལི་ཟིག་འདོན་རྒྱུ་ཅན་པོ་ད་བཅོ་རྒྱུ་ཅན་པོ་དུ་མོ་ཆ་ག་དེ་གི་བ་ཟིག་དེ་གི་དེའི་ཞེར་གི་ཆ་མྱི་ཟིག་ན་ཞེར་གི་གི་དེ་གི་སྔ་མ་མ་གོང་བ། ད་ཞི་ལི་དེ་གི་ཡང་གང་ཆ་ན་དེ་གི་རྫི་བའི་འཇོ་གོ་དུས་རྟ་གི་དེ་གི་ཐང་ང་ཟིག་རྒྱབ་བའི་ཡང་མགོ་ནས་དེ་གི་ད་དེ་གི་གླ་ཆག་ཧྲི། ཡང་ཞི་ལི་ཤི་སོང་ཟིག་ད་ཧར་གེ་གི་དེ་གི་སྒེར་ང་མ་གོང་བ་ཞི་ལི་ཤི་སོང་ཟིག་ད་ཧ་རུ་དང་བུ་རུ་བཞག་འདྲེ་མོ་དུ་མོ་ཡི་དུས་དེ་གི། ད་མར་གེ་འདི་ཁིར་གཉིས་ཀ་ཞི་མོ་ཉམས་ཡོད་མར་དུ་མོ་ཟིག་གི་སྟེང་ནས་དེ་གི། ད་ཆི་ཟིག་ཡི་ཟིག་བྱས་དུས་དེ་གི་མར་གེ་ན་ད་ཅིག་ག་ཆེ་ཟིག་མེད་གི་ད་ར་ད་ཆེའུ་ཆུང་ཡོད་དོ་དེ་གི་ཨ་གེ་རྒྱུ་རྫས་ཟིག་ཡོད་ཚད་དོ། ད་གུར་གེ་བྲག་གི་སྔུན་ནས་དེ་གི་གསུར་ར་ཟིག་བསྔོ་བཞག་ན་ཟེར་རི་དེ་ཡང་ཨ་ཁུ་དེ་ཅིག་བཤད་ཟིག་ད་ར་བཤད་ན། ད་མར་གེ་གི་དེ་གི་ད་ཁིར་གེ་དེའི་བསམ་པ་འདྲ་འགྲོ་མེད་ཐལ། ད་ཁིར་གེ་བསམ་པ་མེད་དུས་ཟེར་གྱི་རེད། ད་བཟའ་ཚང་འགྲོ་ཁིར་གཉིས་དེ་གི་ཤི་གསོན་ཟིག་བུད་སོང་ཟིག་མོ། དེ་གི་ཁིར་གེ་མ་བསམ་མ་ཡོད་ནི་ཟིག་ད་འཇའ་ཐལ་ཟེར་རི་ཁུ་དེ་གི་ལས་རྒྱུ་མིན་མི་ལས་ཟིག་དེ་ཡི་ད་མར་གེ་གི་ར་དེ་གི་ད་འཁོར་ལོ་དེ་གསུར་ར་ཧ་གི་མ་ཆིག་མ་ཆིག་དུས། ད་དེ་ནས་དེ་གི་ལོ་ཕྱེད་ཟིག་ར་འདྲ་ཟིག་འགོར་དུས་ད་མར་གེ་ན་ཡང་དེ་གི་གློ་རྒྱག་ག་ཅིག་ན་ཡི་ད་དེ་ནས་སྨན་པ་ཚིག་ཟིག་བསྟན་ཟིག་ད་ར་དེ་གི་ཅང་དྲག་རྒྱུ་མ་ཡོད། ད་མར་གེ་ཤི་སོང་ཟིག་མར་གེ་ཤི་སོང་དུས་ད་ཞི་མོ་ཟིག་མི་ཅིག་མ་ཡོད་ཟིག་དེ་གི་དེ་ཞི་མོ་ཟིག་མི་མ་ཡོད་དུས་དེའི་སྐབས་མཚམས་དེ་ད་ཁིར་སང་དེ་གི་ཅིག་རྫི་བོ་ན་འདྲ་དུ་མོ་མྱི་རྐྱང་ཟིག་བཞག་གོ་ཟིག་ད་མྱི་རྐྱང་དེ་ད་ཞི་མོ་དེ་ཉམས་མི་མ་ལྷག་ཟིག་མ་ལྷག་དུས་ད་ཡང་མར་གེ་ན་དེ་གི་ཞེར་གི་དེ་དུས་དུ་མི་ཅིག་བཏོན་ནས་དེ་གི་ཞི་མོ་ད་ཁིར་ཉང་ཧྲང་ཉ་རེ་མོ་དེ་གི་ད་གང་ལྟར་དེ་གི་མྱང་འོག་གཉིས་ད་དེ་གི་ཧ་མ་མགོ་འཛོམས་ཡིན་ཟིག་དང་མ་དེ་གི་ཧྲང་མོ་བཟོ་ཟིག་ད་ཁིར་སང་ལག་ཟ་བ་ལྔ་ཡང་འདྲེ་མོ་ད་མྱང་འོག་དེ་ད་ཧར་གེ་དེ་མར་གེ་དེ་གསུམ་པོ་ཤི་སོང་དུས་ད། དགོན་ནང་གི་དེ་གི་གྲྭ་བ་དེ་ད་ར་ད་ཞི་མོ་དེ་མི་མ་བ་ཟིག་དེ་ཡིན་དུས་ད་ཁིར་ཉང་ཧྲང་གཉིས་ཀྱི་དེ་གི་བཅུ་ཡི་ད་དུས་ད་དེ་གི་ཨ་གེ་དེ་གི་ཤ་ཚི་གཅིག་གི་དེ་གི་རྒྱུ་ཆེ་ཟིག་དེ་གོ་ཟེར་རྒྱུ་ཆེ་བོ་དེ་གི་ཡོད་མ་རེད། ད་གེ་ཐོག་གེ་བཞག་གི་དེ་ཡོང་དུས་ཆེ་ཟོན་མ་རེད། སྔ་མ་སྔ་མ་སོ་དེ་གི་ཧར་གེ་གི་སོག་པ་ཚིག་གི་དྲག་རྒྱུ་རེད། ད་ར་དེ་གི་མེད་གི་ད་ར་ད་ཆེ་བོ་ཆུང་ལོ་དེ་ད་ངོ་མི་དེ་གི་ཧུག་ཏུ་ལབ་ཚེ་མན་ཆོད་སྒོ་ཁའི་ཆེ་བོ་ཡན་ཆད་དུ་ཆི་ཟིག་ཡོད་ན་དེ་གི་ཡོད་ཚད་དོ་དེ་གུར་གེ་བྲག་གི་རྩ་དེ་བར་དུ་ནས་ད་དགེ་བ་ཁར་ངོས་སྡིག་པ་ལག་ངོས་ད་དུས་ད་གསུར་ཆེ་ཟིག་ག་དེ་གི་སྔོན་འཇོག་སྒོ་གི་བརྫིས་དེ་ཡི་བྱ་ཟིག་ད་ར་བྱ་དུས། དེ་ཧྲང་མོ་གི་ད་ལོས་འཆར་གི་མ་ཤེས་པ་ཟིག་མེད་ཅི་ཟིག་ དེ་ནས་ད་ཁིར་ཚང་ཅིག་ཡོད་ནོ་མེད་ནོ་ད་དཔེར་ན་དེ་གི་ཁང་ཆོག་རེ་ཡོད་ནོ་སུན་ཆོག་གི་དེ་གི་ཀླད་ཀོ་གི་དུ་མི་ད་དེ་ད་ད་དེ་གི་ཁིར་ཚང་གི་མྱི་རྐྱང་རྫི་བོ་དེ་ཤ་ཅི་ཅི་དེ་གི་མྱི་ཧྲག་མོ་ཟིན་ཟིག་ད་ཞེར་གི་གི་ང་མ་བུད་ན་ད་ད་ཤིང་ཐར་དེ་གི་མཛུ་གུ་འདྲ་ཟིག་དེ་གི་འཁོར་བ་དེའི་ནང་ནས་མ་བཟུང་བ་ད་དེ་དེ་གི་ཁྱེར་སོང་། ད་གུར་རྒན་དེ་གི་བྲག་གི་རྩ་སོང་ད་དེ་ད་གུར་དེ་ཆ་གི་དེ་གི་གཙོར་བྱས་པའི་ནམ་མཁའི་གར་ཁྱབ་གི་སེམས་ཅན་ཐམས་ཅད་གི་ཆེད་ད་ད་དགེ་བ་ཁར་ངོས་སྡིག་པ་ལག་ངོས་ད་དེ་དེ་གི་གསར་ར་ངུ་བཏང་ཟིག་གསར་ར་ངུ་བཏང་ངེ་ད་ནི། ད་འཁོར་བ་ཟེར་གྱི་སེམས་ཅན་ཟེར་གྱི་དུ་མོ་ཟིག་དག་རྩ་བ་ཉིད་ནས་མ་ཡོད་སི་མ་ཡོད་དེ་ད་ཁིར་གི་སྲང་རྒན་མ་དེ་ད་ར་དག་དེ་མྱི་རྐྱང་དེ་གཉིས་ཀ་ད་ཤོག་ད་ད་རུང་འུ་ཆ་གི་དག་དགེ་བ་ཟིག་དག་སྒྲུབ་རྒྱུ་ཡོད་ཟིག་ད་ཆི་ཁོང་ཉ་ཆི་ཟིག་ཡོང་གོ་འགྲིབ་ཟིག་དེ་ད་དག་ཡ་མཚན་དག་རོགས་གི་དེ་ཡི་ད་དེ་ད་གསར་གསར་མོ་གཉིས་མི་ཉེ་ནག་གཉིས་ཁྱིམ་ཚང་གཅིག་གི་ད་དེ་དེ་མྱི་རྐྱང་དེ་ད་ཞི་མོ་དེ་གཉིས་ཀ་ཧ་ར་དག་རིམ་གྱིས་རིམ་གྱིས་ད་གཅིག་ག་གཅིག་ག་གཅིག་ག་བཟང་ངེ་དག་དགའ་རོགས་ན་འདྲ་དུ་མ་ལོག་སོང་ཟིག་ད་ལོག་སོང་ན་ད་ཡིན་ན་མིན་ན་དག་ཡོང་གོ་ཡོང་ད་དེ་དག་དོན་དག་ཟིག་དག་སྒྲུབ་རྒྱུ་ཡོད་ཟིག་དག་ཡོང་ད་དེ་ད་ལྟ་དག་དགོན་པའི་མཐའ་ཁ་དེ་དག་ཀིར་ལེ་ཟིག་གི་དེ་ཡི་དག་ད་ལྟ་ད་མྱི་རྐྱང་དེ་ད་སྲང་མོ་དེ་ཉབ་ད་དེ་ད་ཟ་རྒྱུ་འཐུང་རྒྱུ་ཙི་གེ་རེ་དག་དགོན་པ་གི་ནང་ནས་ད་ལྟ་དག་ཞི་མོ་མྱི་ངོ་བཀྲ་བ་དེ་མ་རབས་བཞི་ནས་དུ་མོ་ཡི་ད་དེ་དེའི་མཚམས་གི་ད་དགོན་པ་དེ་དག་ཤར་ཕྱོགས་ས་གི་དག་འཁོར་ལམ་གི་དག་དཀྱིལ་ཟིག་ན་ད་ས་གྲུ་བཞི་མ་ཟིག་ག་དག་ཆུང་ཆུང་བཟོ་ཟིག་ད་ད་ད་ཁིར་གི་དག་དགོན་བདག་གི་བླ་མ་བྱ་དེ་དེའི་ས་དེ་ཁོ་བཞིན་ཟིག་བཞིན་ཟིག་བཞིན་འདི་དག་དེའི་སྟེང་དེ་དག་འུ་ཆ་གི་དག་རྡོ་རྗེ་སེམས་དཔའ་ཟེར་གོ་ནོ་དེའི་དག་མཆོད་རྟེན་ཟིག་ད་ཅིག་ཆེ་རྒྱུ་ཆུང་རྒྱུ་མེད་ནི་དུ་མོ་གི་དག་མཆོད་རྟེན་ཟིག་དག་ལས་ད་དག་ད་ཚག་དག་ས་རྡོ་དག་ཚང་མ་དག་ཁུར་ཆ་གི་སྐྱེ་དེ་དེ་ཡི། དེ་ནས་ད་ཡ་ར་དག་བང་རིམ་ད་བུམ་པ་ད་དུ་སོ་དག་བུམ་ཁང་ད་དུ་སོ་རྩིག་ར་འདི་དག་ད་ཅིག་དག་གླ་བཞེས་ནས་དུ་མོ་གི་ཅིག་སྣེ་ཁྲིད་པ་ཟིག་རྩ་ཡི་དུ་མི་ད་མཆོད་རྟེན་དུ་དག་འགྲུབ་སྐབས་ཅིག་དུ་མོ་ཡི་ཟིག་དག་མཆོད་རྟེན་དུ་འགྲུབ་ནི་ད། དེ་མཆོད་རྟེན་འདི་དག་བུམ་ཁང་གི་ནང་རྡོ་རྗེ་སེམས་དཔའ་དག་རིགས་གཅིག་རྡོ་རྗེ་སེམས་དཔའ་གི་དག་སྐུ་ཟིག་ད་མཆོད་རྟེན་གི་ཁ་དེ་ར་དག་ད་དགོན་པ་གི་ཁ་འཁོར་འཁོར་རེ་དག་ཤར་ལྷོ་གཉིས་ཀྱི་མཚམས་དུ་ཟིག་ག་འཁོར་ནས་ལུས་ཟིག་དག་ལུས་དུས་དག་དེ་དམིགས་ཡུལ་ད་དམིགས་བཅས་སྒོམ་གསུམ་ནས་འགྲོ་དག་ད་མདོར་ན་དག་ཆི་ཟིག་རེད་དེ་དག་ནི་དེའི་སྟེང་གི་དག་བྱ་བ་ནི་འདྲ་ལུས་དེ་སོང་ཟིག་ད་ར་དེ་ཡི་ད་དེ་དག་ད་ད་ཐང་གི་གུར་རྒན་བྲག་གི་སྟེང་ནས་ད་ཤི་གི་དག་གཉིས་པ་ཟིག་དག་མང་མང་ཟིག་དག་བསགས་བཞག་ནོ་དེའི་ཆེད་ད་དག་ད་དགེ་བ་ཁར་ངོ་སྡིག་པ་ལག་ངོ་ཡི་ད་དེ་དག་ཡ་ར་ཀ་ཡི་ན་ཅམ་པོ་ཡིན་ཟིག་ཡིན་ཟིག་ད་ནི་དག་གང་ལྟར་བཤད་ན་དག་རྡོ་རྗེ་སེམས་དཔའ་གི་སྐུ་དེ་དག་བུམ་ཁང་ནང་བཞག་གི་དེ་ཡི་དང་ད་ཧ་ར་དག་བུད་སོང་ན་ཕྱིར་ཉིན་ད་ཁ་ཤར་ལྷོ་ས་དག་སྐོར་དང་ཁུ་མོ་དར། རྡོ་རྗེ་སེམས་དཔའ་གི་སྐུ་དེ་མཚན་ན་ཆི་ཟིག་འཁོར་འགྱོ་ཁོ་ནི་མ་ཤེས་ཟིག་དག་རྒྱབ་ཕྱོགས་གི་དག་ཧ་ར་ལྟག་རྒྱབ་གི་དག་བྱང་ཕྱོགས་ས། ཁ་ཏི་ས་འཁོར་རི་དག་ལས་ཀྱི་ར་འདྲ་མ་ཆི་ཟིག་ད་སྐོར་མ་ཆ་ཟིག་དག་དུ་མའི་དགོང་མོ་ཧ་ར་བུམ་ཁང་ནང་བཞག་དང་ནང་འདི་ཕྱིར་ཐོན་འདི་དེ་ཡི་འཁོར་དོ་ནི་ཐང་མ་གཉིས་གསུམ་ཟེ་ཐ་དར་ད་ནི་ད་ད་དག་བླ་མ་དེ་ཅིག་དོ་ནི་དུ་མའི་བཞག་གི་དག་ད་ཤར་ཕྱོགས་ས་ཟིག་གོ་ན་ཤར་ལྷོ་གི་མཚམས་མ་གཅིག་སྐོར་སྟག་ག་གཅིག་སྐོར་ཧར་ཚུར་གཉིས་ཀ་དག་ད་རྡོ་རྗེ་སེམས་དཔའ་གི་སྐུ་དག་གཅིག་སྐོར་རི་དུ་མའི་བཞག་ཐལ་ཟིག་ད་ནི་ད་ལྟ་རེད་ཅིག་ཡིན་ན་མིན་ན་ད་འགྱོད་བཤགས་བྱས་ད་ཤི་གི་འགྱོད་བཤགས་བྱས་ད་ཟེར་གི་འགྱོད་བཤགས་བྱས་དོ་ད་ད་ཁ་མ་ནས་ལག་འཁོར་ལོ་བྱས་དོ་ད་ད་ཆུ་ཆུ་སྒྲུབ་ད་གི་ཆུ་ད་ད་གི་ཆི་ཟ་ད་གི་སྒྲུབ་དགོས་འདྲེ་ཟེར་དུས་ད་ཨ་གི་ད་གི་ཧར་རྒན་གི་ད་གནའ་ནས་བཟུང་སྟེ་ད་གི་ཨུ་ཆ་ག་ད་གི་མ་བཟོ་མ་ཁེབས་གི་ཆེ་ད་ད་སྡིག་པ་ཟིག་ག་ད་གི་དུ་ཡ་ད་འདི་མ་ཡི་ཟི་ཡོད་ནི་མ་རེད། ད་གི་དོན་དག་གཅིག་རེད། ད་གི་ད་རྗེས་མ་ད་གི་ཉེན་ཁ་ཟིག་ཡོད་ད་བར་ཆད་ཟིག་ཡོད་ད་ད་གི་ཅིག་ལོག་གཅིག་ག་ཅིག་ཁིར་གི་འདང་རྒྱག་ག་དང་ནི་ནག་ཅིག་བསྡད་བཞག་ན་བསམ་མི། ཁོ་དེའི་སྟེང་གི་དག་ཤི་རི་ནན་འགྲོ་ཡི་ད་དེ་དག་ད་ཅིག་ལོག་ཅིག་ག་སྡིག་པ་དག་ཅིག་ཆོད་ཟེར་ཁ་ཡི་དུ་མི་ཡིན་ན་ཡིན་ད་ར་ད་བར་ནི་ཡང་དུ་མོ་གི་ཁིར་གི་འདང་རྒྱག་ག་དང་ནི་ན་འདྲེ་བགེགས་ཟེར་དགོ་ན་ཆོག་གི་བཀའ་གཡོག་ཟེར་དགོ་ན་ཆོག་གི་དུ་མོ་ཟིག་གི་དག་ཆེ་གི་ད་ཆ་ཟིག་ཡི་ཐབས་ཟེར་དེ་དག་ད་འདི་མོ་གི་དག་དོན་དག་ཆེ་པོ་ཨོ་ཡ། ད་དཔེར་ན་དག་མྱི་ཟིག་གི་དག་བློ་ཡི་ད་མ་ཤོང་ནི་དུ་མོ་གི་དག་སྲོག་ཆགས་མང་ཟིག་ཉི་མ་གཅིག་ག་དག་དམར་མཆོད་དེ་བཞག་ད་ད་དུ་མོ་ཡི་དེ་གི་ན་དག་ད་ཧ་ལས་པའི་དག་དོན་དག་ཚབས་ཆེན། འོ་ད་དོན་དག་དུ་མོ་དག་ཡིན་ནི་རེད། དུ་མོ་ཡི་དེ་གི་ནི་ཁིར་གི་འདང་རྒྱག་ག་ཡི་དང་ནི་ཡིན་ན་ད་འགྱོད་པ་ཟིག་དག་སྐྱེ་ད་དེ་དག་ཕྱི་སྐོར་ཟིག་མི་དགོ་ནི་ཅང་པོ་ཡིན་ནི་མ་རེད། ད་ཕྱི་སྐོར་རྩ་ཟིག་དང་ན་ད་ད་སྔ་དག་དོན་དག་བྱུང་ནོ་བྱུང་ནི་རེད། ད་ཅིག་རྗེས་མ་གི་དག་བུ་རབས་ཚ་རྒྱུད་དག་ཀི་ལི་ཟིག་དག་བླ་མ་འཇོག་ནི་རེད། དག་ཨ་ལོག་ག་ད་ཁུ་བསམ་ཁོ་ནི་ཡིན་དང་ཡི་དེ་གི་ནི་གཅིག་ན་གཉིས་ན་དག་ད་ཚེ་ཕྱི་མའི་ཡི་ར་བ་སོང་ནི་ཆ་ག་ས་ལམ་ཙི་གི་རེད་ཨ་ཐོབ་པ། གཉིས་ན་དག་ད་ད་ཐང་གི་དག་ཅིག་ཡོད་ཚབ་ཤེས་རབ་པ་དག་ཅིག་མཐར་ཚེ་སྐྱེ་རྒྱུ་དེ་དག་ཅིག་ལམ་རྒྱུས་ཡོད་པ་ཟིག་ཨ་ཡོད་ད། ཁོ་དག་དོན་དག་སྣ་ཁ་དེ་གཉིས་ཀ་དམིགས་ད་དེ་དག་ད་མདོར་ན་དེ་ཡི་ཁོ་ནི་ཡིན་ཟེར་ད་དེ་ད་དུ་ཟེར། དག་ད་ཁོང་ཆ་གི་དག་ཕྱི་སྐོར་རི་དེ་ཡི་དག་བདན་ནི་ཡིན་ད་ར་བདའ་དེ། ད་སྐོར་ར་ཡི་དེ་ཡི་ད་ཁོང་གཉིས་ཀ་དུ་མྱི་རྐྱང་ད་ར་ད་ཞི་མོ་ཉ་དགའ་རོགས་ལོག་རྡོ་ཁ་དག་ཆི་ནི་ན་སྐོར་ར་ཡི་དེ་ཡི་བདན་ནི་ཡིན་ད་ར་ད་དགའ་རོགས་ལོག་སོང་དེ། ད་གཉིས་ཀ་དག་གསར་རག་གསར་མོ་གཉིས་རེད་མོ་ད་ར་དག་ད་ཞི་མོ་དེ་དག་ལི་ཡ་ད་ཁར་གཉིས་ཀྱི་དག་ཞ་ཞི་ཡོད་བཞག་ཐལ་སི། དེ་ཞ་ཞི་དེ་དེ་གི་ཁོག་ནས་རྫ་སོ་དེ་གི་ད་དཔེར་ན་ཞི་མོ་ཚིག་ཟིག་མི་བདེ་གི། ཁོང་གཉིས་སོང་བའི་དེ་གི་སྨན་པ་ཟིག་ལྟ་འདི་ཞ་ཞི་ཡོད་གི། ཞ་ཞི་ཁོག་ནས་རྫ་གཉིས་ཡར་མར་འདྲེ་ཟེར་གི། ད་ཁོང་གཉིས་ཕྱག་སྐོར་ཏག་ཏག་གི་དེ་གི་ད་འགྱོད་བཤགས་ཏག་ཏག་གི། ད་ཧར་རྒན་གི་དེ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་གི་ད་མི་དགེ་བ་བསགས་ཚད་འདི་ཆ་ག་དེ་གི་བྱང་རྒྱུ་དག་རྒྱུ་ཆེ་ད་ཟི་ད་དེ། ད་ཁོང་ཆ་གི་དགེ་བ་ཁ་རུང་སྡིག་པ་ལག་ངོས་དེ་ཡི་སྐོར་ར་ཡི་དེ་ཡི་འགྱོ་གོ་འདྲེ་ད་ར། དེ་ནས་ཉིན་ཚིག་ཟིག་ག་ད་འཁོར་ཁང་ཟིག་གི་ནང་སོང་དུས་ད་ཡ་མཚན་གི་དེ་གི་ས་རུ་དུམ་བུ་ཟིག་ཡོང་ངི། ད་ཞི་ལུ་གི་གི་ད་ཞི་མོ་ཅིག་ད་ཡག་མོ་སྒོ་ཅན་ཞི་མོ་ཡག་པ་དུ་མོ་ཟིག་ཡོད་ཟིག་ད་ར། ད་ཞི་མོ་དེ་གི་ཧ་ར་སྒོ་སྒོ་འདྲ་འདྲ་ཁུར་ཆི་བ་ར་ཆི་དུས་དུ་མོ་ཡི་ཟིག་དུ་མོ་ཡི་ད་དེ་གི་དུ་མོ་ཡི་ཟིག་ད་ཡང་ཞི་མོ་ཅིག་གཞན་ར་མ་བྱིན་དུས་དགོང་མོ་ཁུར་ཆ་བུད་འགྱོ་ཟིག་དུ་མོ་ཡི་ད་དུས་ད་སྐོར་མ་གཅིག་གཉིས་ཟིག་ག་དུ་མོ་ཡི་ཐལ་ཟིག་ཡི་ཐལ་ད་ར། དེའི་བར་སྐབས་དེ་དེའི་ཞི་ལུ་ཆ་གི་ནང་ན་ད་ཅིག་ཆི་ཟེར་གྱི་རེད་གོ། ཞི་ལུ་ཟིག་ག་ཅིག་གླེན་ཞད་ཅན་འདྲ་འདྲ་དུ་མོ་བཟོ་གི་ད་ར། དེ་ད་ས་ཆ་དེ་ན་ཅིག་ཁུར་གི་ད་དབང་ཤུགས་ཡོད་ནི་འུ་ཆ་གི་ཅིག་བརྒྱ་དཔོན་སྟོང་དཔོན་དུ་མོ་ཟེར་ཁ་དུ་མོ་གི་ཅིག་དཔོན་ཉང་ཟིག་ག་ཡོད་ནི། ལྷག་པར་དུ་དེ་གི་ཕྱུག་བདག་ཆེན་པོ་ད་རྒྱུ་ནོར་ལོངས་སྤྱོད་ཟིག་ག་ད་རང་ཡ་མཚན་པ་ཡོད་ནི་དུ་མོ་ཁྱིམ་ཚང་སང་ཟིག་གི་ཞི་ལུ་དེ་ཡིན་ཟིག་ད་ར། དེ་ཁོས་ད་ཞི་མོ་དེ་ནག་མོ་བླངས་མ་བཏང་ཐབས་མེད་གི་ཟེར་རི་ཁ་ན་འགྲོ་མ་ཉན་ན། ད་ད་ད་གི་ཞི་མོ་གི་མྱི་བདག་ཟིག་བྲིས་དུས་ཨ་ཁུ་ཡིན་ཟིག་དེ་གི་ཨ་ཁུ་ཡོད་ས་སོང་ཡ་ན་མ་ན་ཁྱེད་ཀྱི་ཞི་མོ་དེ། ད་ཁོང་ང་བྱིན་ན་ར་བྱིན་དགོ། མ་བྱིན་ན་ར་བྱིན་དགོ་ཟེར་རི་ད་བཙན་འདྲ་འདྲ་བརྩི་གི་དུ་མོ་ཡི་ད་དི། ད་ཆི་ཟིག་ཟིག་ཟིག་དི་ཞི་མོ་དེ་ད་དེ་སང་ང་གནས་ཡ་དེ་གི་མི་བྱིན་ཁ་མེད་འདྲ་བོ་བྱུང་ངི་བྱིན་བཞག་ཟིག་ཞི་མོ་དེ་གནས་ཡ་བྱིན་བཞག་དི་ད་ད་ད་ཞི་ལག་ལེན་པ་གི་རྩ་བྱིན་བཞག་དི། ད་ཁར་སང་གི་དེ་གི་སྔན་ཆད་གི་རོགས་ཡུལ་མྱི་རྐྱང་ད་ཞི་མོ་གི་ཆེས་དགའ་ནོ་སེམས་ནང་གི་དེ་གི་དགའ་རོགས་ཅན་པོ་དེ། ད་ཤི་ནི་མི་འདུག་ཁ་མེད་འདྲེ་མོ་དེ་གི་ཤི་ནི་བསྡད་ཟིག་དེ་གི་ཤི་ནི་བསྡད་དི་དུ་མོ་ཡི་ཟིག་ད་ར་ཞི་མོ་དེ་གི་གནས་ཡ་བུད་སོང་ཟིག་ཞི་མོ་གནས་ཡ་སོང་ཞི་ལུ་ཤི་ནི་བསྡད་དི་དུ་མོ་ཡི་དི་ད་གང་ལྟར་དེ་གི་ཁུར་གཉིས་ཀ་ད་ཕྱི་ནང་ན་འདྲ་ཡི་བསྡད་འགྲོ་ར། ད་ཅིག་ད་དེ་གི་ད་སང་གི་དེ་གི་ཅིག་ཕྱུག་བདག་སང་གི་ཞི་ལུ་དེ་དེ་གི་ཧར་སར་བུད་སོང་དི། ད་ཆུ་འདི་ན་དེ་གི་བཙའ་ནས་སོང་ངི། ཨོ་ཡེ། དེ་གི་ཞི་མོ་དེ་རྩ་དེ་གི་འཇོག་གི་བསྡད་ཟིག་ད་ཞི་མོ་གི་ར་དེ་གི་ཅིག་བསྡད་ཟིག་འཇོག་ཆི་ཐུབ་ཆུང་ཐུབ་གི་བཞག་གི་དུ་མོ་ཡི་བསྡད་དི། ད་ངོ་མའི་ཁུར་གཉིས་དེ་གི་ཅིག་ཁུར་གི་དགའ་སྡང་དུ་མ་ཡོད་རྒྱབ་གི་ནི་ད་འགྱོ་ས་འདུག་ས་ཟ་ས་འཐུང་ས་ཚང་མ་དེ་གི་གཅིག་ན་འདྲ་ཡི་བསྡད་དི། ད་ཧ་ར་ས་ར་དེ་གི་འཇོག་གི་འདུག་གི་དོན་དག་ན་འགྲོ་དུ་མོ་ཟིན་ཟིག་ཅི་ལོ་ལོ་ཆེ་གི་དུ་མོ་ཟིན་ཟིག་ད་ར་ཡིན་དི། ད་ཞི་ལུ་དེ་དེ་གི་ཆུ་འདི་ན་དེ་གི་བཙའ་ནས་ཡོང་ངི། ད་ཁུར་གཉིས་ཀ་དེ་གི་མཉམ་གཅིག་ཏུ་དེ་གི་རྩེ་རྩེ་བརྒལ་བརྒལ་དི་དུ་མོ་ཡི་འཇོག་གི་བསྡད་ཟིག་ད་ར། ད་ཉིན་ཚིག་ཟིག་ག་ད་ད་ད་ཞི་མོ་དེ་གི་དགའ་སྡང་བླ་ནི་བླས་ནས་འོ་དི་ད་ཁོ་ཐག་རིང་ཟིག་ག་དེ་གི་ཚོང་ཟིག་གི་དོན་ན་འཇོག་ནི་ཡིན། སྟབས་ཟིག་དེ་གི་ད་ཁུར་གི་ཅིག་གྲོ་ཤ་དག་ཟིག་ག་བཙའ་ཟིག་དེ་བཞག་ད་ཚག་ཡི་བུད་སོང་ཟིག་ཚག་ཡི་བུད་སོང་དི། ད་ཞི་མོ་གི་དེ་གི་ཅིག་བཟོ་བ་འཇོ་ཞོར་ར་ད་ཞི་ལུ་དེ་ཅིག་བདའ་ཟིག་རྒྱག་ཐུབ་ཨེ་ཐུབ་ན་བསམ་མི། ད་དེ་གི་རྒད་པོ་ཡོད་དི་ཉི་མི་ཐུག་གི་རེད། དུ་མོ་གི་སྟེང་རེམ་འཕྲང་ན་འགྲོ་ཡོད་དི་དེ་ཡི་བསྡད་དོ་ཟིག་ད་ར། ད་མདོར་ན་དེ་གི་དེ་རྒད་པོ་དེ་དེ་གི་ཅིག་བདའ་ཟིག་ག་དེ་གི་རྒྱག་ཐུབ་སོང་ཟིག་ཐུབ་སོང་དི་ཟེར་གྱི་རེད། དེ་གི་ད་ཐུབ་སོང་དི་དེ་གི་ཆི་ཟིག་ཡི་ཟིག་ཟིག་དི། དེར་དགོང་མོ་དེ་གི་ཞི་ལུ་དེ་ཐོན་ནོང་ཟིག་དེ་གི་ད་ཐོན་ནོང་ངི་དེ་གི་ཁུར་གཉིས་ཀ་མཉམ་པོར་དུ་དེ་གི་མཉམ་གཅིག་ཏུ་དེ་གི་ལྷ་ན་བསྡད་དི། ཨོ་ཡ། དེ་གི་ཁ་བརྡ་ན་འདྲ་ཡི་དུ་མོ་ཡི་དེ་གི་བསྡད། དེ་གི་ཀིར་ལེ་ཟིག་ཉ་ཀིར་ཟོ་ཟིག་དེའི་ནང་ང་ཉ་ཡི་དུ་མོ་ཡི་དུ་མོ་མི་གཅིག་གི་ཆི་ཟེར་གྱི་ཟིག་གི་མགོ་ལུས་གཉིས་ཐོག་གཅིག་ག་བཞག་གི་ལུས་གདན་ཐོག་གཅིག་ག་ཉ་ཡི་དུ།